དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན། རྟོག་པས་རང་མཚན་མི་འཛིན་པའི་ཕྱིར། དང་པོ་འགྲེལ་པར་བྱེད་པའི་ཚེ་རང་གི་མཚན་ཉིད་བསྟན་ན་ནི། ད་ནི་སྤྱི་ལ་འཇུག་འགྱུར་ཏེ། ཐ་སྙད་དོན་དུ་ལྡོག་ཕྱིར་རོ་ཞེས་པ་སྟེ། དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན་ཟེར། ད་དེས་ན་ཟེར་དུས་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན་ཏེ། དེ་ནས་བུམ་འཛིན་མིག་གི་སེམས་ཀྱིས་སྤྱི་མི་མཐོང་། རྟོག་པས་རང་མཚན་མི་འཛིན་ཟེར་དུས། བུམ་པ་འཛིན་པའི་རྣམ་རྟོག་གིས་བུམ་པ་རང་མཚན་མི་མཐོང་། མི་མཐོང་བའི་ཕྱིར་ན་ད་མཐོང་གི་མ་རེད་ཟེར་བ། ཡིན་ན་ཡང་མིང་བཏགས་དུས་སྐབས་ལ་མིང་བཏགས་མཁན་གྱི་རྣམ་རྟོག་གི་བློ་ལ་བུམ་པ་མཐོང་རུང་མ་མཐོང་རུང་སྤྱི་ལ་བུམ་པ་ཞེས་མིང་བཏགས་ཀྱི་ཡོད་ཟེར་བཤད་པ་ལ་ཟེར་བ་རེད། ད་འདི་ལ་རིང་པོ་ཅིག་ཆགས་འགྲོ་འདུག་དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན། རྟོག་པས་རང་མཚན་མི་འཛིན་པའི་ཕྱིར་ཟེར་བ་དེ་ལ། དོན་དག་འདི་རེད་ད། དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན། རྟོག་པས་རང་མཚན་མི་འཛིན་པའི་ཕྱིར་ཟེར་དུས། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་དབང་ཤེས་ཀྱིས་སྤྱི་མི་འཛིན་ཏེ། བུམ་པ་མཐོང་མཁན་གྱི་མིག་གི་སེམས་ཀྱིས་བུམ་པ་སྤྱི་མི་མཐོང་། རྟོག་པས་རང་མཚན་མི་འཛིན་ཟེར། བུམ་པ་འཛིན་མཁན་གྱི་རྣམ་རྟོག་གིས་བུམ་པ་རང་མཚན་མི་མཐོང་ཟེར་བ། ཡིན་ན་ཡང་མིང་བཏགས་པའི་སྐབས་སུ་དེ་ནི་རང་མཚན་མཐོང་མ་མཐོང་ཁྱད་པར་གང་ཡང་ཡོད་མ་རེད། སྤྱི་ལ་དེ་ནི་བུམ་པ་ཟེར་ནས་མིང་བཏགས་ཀྱི་རེད་ཞེས་བཤད་པ་ལ། རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཟེར་བ་རེད། དང་པོ་འགྲེལ་པ་བྱེད་པའི་ཚེ་ཟེར་དུས། བུམ་པ་ཞེས་མིང་བཏགས་པའི་སྐབས་སུ་ཟེར་བ་རེད། རང་གི་མཚན་ཉིད་སྣང་ན་ཡང་སྟེ། མིང་བཏགས་མཁན་གྱི་རྣམ་རྟོག་གི་བློ་ལ། བུམ་པ་རང་མཚན་མཐོང་མ་མཐོང་གི་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན། ད་ནི་སྤྱི་ལ་འཇུག་འགྱུར་ཏེ། མིང་དེ། བུམ་པ་ཞེས་པའི་མིང་དེ་སྤྱི་ལ་བཏགས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཐ་སྙད་དོན་དུ་ལྡོག་ཕྱིར་རོ་སྟེ། མིང་བཏགས་པའི་དགོས་པ་དེ་ཐ་སྙད་དུ་ལག་ལེན་གྱི་སྐབས་སུ་དོན་གོ་བའི་ཆེད་དུ་རེད། རང་མཚན་ལ་མིང་བཏགས་ན་ཐ་སྙད་སྐབས་སུ་རང་མཚན་དེ་འགག་ནས་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དང་པོ་འགྲེལ་པ་བྱེད་པའི་ཚེ་ཟེར་ན་མཚམས་གཅིག་བཅད། དང་པོ་འགྲེལ་པ་བྱེད་པའི་ཚེ་སྟེ། དེ་ནས་བུམ་པ་ཞེས་མིང་བཏགས་པའི་སྐབས་སུ་ཟེར་བ་རེད། རང་གི་མཚན་ཉིད་བསྟན་ན་ཡང་སྟེ། མིང་བཏགས་མཁན་གྱི་རྣམ་རྟོག་ལ་བུམ་པ་རང་མཚན་མཐོང་རུང་མ་མཐོང་རུང་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན། ད་ནི་སྤྱི་ལ་འཇུག་འགྱུར་ཏེ། བུམ་པ་ཞེས་པའི་མིང་དེ་རྣམ་རྟོག་གི་དངོས་ཡུལ་སྤྱི་ལ་བཏགས་ཀྱི་ཡོད་རེད་ཟེར་བ་རེད། བཏགས་དགོས་པའི་དགོས་པ་ག་རེ་ཡིན་ཟེར་ན་ཐ་སྙད་དོན་དུ་ལྡོག་ཕྱིར་རོ་སྟེ། མིང་བཏགས་པའི་དགོས་པ་དེ་ལག་ལེན་གྱི་སྐབས་སུ་དོན་གོ་བའི་ཆེད་དུ་རེད། ཨ་ནི། བུམ་པ་རང་མཚན་ལ་མིང་བཏགས་ཡོད་ན། དེ་ནི་རྗེས་མ་ལག་ལེན་གྱི་སྐབས་སུ་བུམ་པ་རང་མཚན་ནི་འགག་ནས་མེད་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད་ད། འགྲེལ་པ། བརྡ་ཡི་སྔ་རོལ་དུ་རྟོག་པས་དཔྱད་ནས་ཆུ་སྐྱོར་བུ་ལ་བུམ་པ་ཞེས་བརྡ་འདོགས་པའི་དུས་སུ་ཟེར་བ་དེ་དང་པོ་འགྲེལ་པ་བྱེད་པའི་ཚེ་ཞེས་པའི་འགྲེལ་པ་རེད། དེ་ནས་བུམ་པའི་རང་མཚན་བསྟན་ཡང་རུང་མ་བསྟན་ཡང་རུང་ཟེར་བ་དེ་རང་གི་མཚན་ཉིད་བསྟན་ན་ཡང་ཞེས་པའི་འགྲེལ་པ་རེད། དེ་ནས་ད་ནི་སྤྱི་ལ་འཇུག་འགྱུར་ཏེ་ཟེར་ན་དེའི་འགྲེལ་པ་ལ་སྤྱི་ལ་བརྡ་སྦྱོར་ཏེ་ཟེར་བ་རེད། འགྲེལ་པ་རེད། དེ་ནས་ཕྱིས་ཐ་སྙད་བྱེད་པའི་དུས་སུ་བུམ་པ་འོན་ཅིག་བརྗོད་ན་བུམ་ཆུ་སྐྱོར་བུ་ལེན་པའི་ཕྱིར་ཟེར་བ་དེ་ཐ་སྙད་དུ་ལྡོག་ཕྱིར་རོ་ཞེས་པའི་འགྲེལ་པ་རེད། ད་ང་ཚོ་སྡོམ་འགྲོ་དུས། དེ་ནས་བརྡ་ཡི་སྔ་རོལ་དུ་རྟོག་པས་དཔྱད་ནས་ཆུ་སྐྱོར་བ་ལ་བུམ་པ་ཞེས་བརྡ་འདོགས་པའི་དུས་སུ་སྟེ། བུམ་པ་ཞེས་མིང་བཏགས་པའི་སྐབས་སུ་ཟེར་བ་རེད། བུམ་པ་རང་མཚན་བསྟན་ཡང་རུང་མ་བསྟན་ཡང་རུང་སྟེ། བུམ་པ་ཞེས་པའི་མིང་བཏགས་མཁན་གྱི་དངོས་ཡུལ་ལ་བུམ་པ་རང་མཚན་སྣང་རུང་མ་སྣང་རུང་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱི་ལ་སྦྱོར་བྱེད་བརྡ་སྦྱོར་ཟེར་ན། བུམ་པ་ཞེས་པའི་མིང་དེ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་སྤྱི་ལ་མིང་དེ་བཏགས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་བཏགས་པའི་དགོས་པ་ག་རེ་ཟེར་ན། ཕྱིས་ཐ་སྙད་བྱེད་པའི་དུས་སུ་བུམ་པ་འོན་ཅིག་བརྗོད་ན་ཆུ་སྐྱོར་བ་ལེན་པའི་ཕྱིར་ཏེ། མིང་བཏགས་པའི་དགོས་པ་དེ་ལག་ལེན་གྱི་སྐབས་སུ་དོན་གོ་བའི་ཆེད་དུ་རེད། དེ་རང་མཚན་ལ་མིང་བཏགས་ན་དེ་ནི་འགག་ནས་མེད་པ་ཡིན་དུས་དེ་ནི་བེད་སྤྱོད་ཡོང་གི་མ་རེད་ཟེར་གི་རེད། ད་ཡང་བསྐྱར་ཞུས་ན་བརྡ་ཡི་སྔ་རོལ་དུ་རྟོག་པས་དཔྱད་ནས་ཆུ་སྐྱོར་བ་ལ་བུམ་པ་ཞེས་བརྡ་འདོགས་པའི་དུས་སུ་ཟེར་ན་མཚམས་ཀྱིས་བཅད། བུམ་པའི་རང་མཚན་བསྟན་ཡང་རུང་མ་བསྟན་ཡང་རུང་ཟེར་མཚམས་ཀྱིས་བཅད། སྤྱི་ལ་བརྡ་སྦྱོར་ཏེ་ཟེར་མཚམས་བཅད། ཕྱིས་ཐ་སྙད་བྱེད་པའི་དུས་སུ་བུམ་པ་འོན་ཅིག་བརྗོད་ན་ཆུ་སྐྱོར་བ་ལེན་པའི་ཕྱིར་ཟེར་མཚམས་བཅད། ད་དེ་ནས་ཚང་མ་བསྡོམས་ནས་འགྲོ་ཡ་རེད། དོན་དག་དེ། བརྡ་ཡི་སྔ་རོལ་དུ་རྟོག་པས་དཔྱད་ནས་ཆུ་སྐྱོར་བ་ལ་བུམ་པ་ཞེས་བརྡ་འདོགས་པའི་དུས་སུ་སྟེ། བུམ་པ་ཞེས་མིང་བཏགས་པའི་སྐབས་སུ་ཟེར་བ་རེད། བུམ་པའི་རང་མཚན་བསྟན་ཡང་རུང་མ་བསྟན་ཡང་རུང་སྟེ། བུམ་པ་ཞེས་མིང་བཏགས་མཁན་གྱི་རྣམ་རྟོག་གི་ཡུལ་ལ་བུམ་པ་རང་མཚན་གསལ་བར་སྣང་རུང་མ་སྣང་རུང་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྤྱི་ལ་སྦྱོར་ཟེར་ན། བུམ་པ་ཞེས་པའི་མིང་དེ་རྣམ་རྟོག་གི་དངོས་ཡུལ་སྤྱི་ལ་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། བཏགས་པའི་དགོས་པ་འདྲ་བོ་ག་རེ་ཟེར། ཕྱིས་ཐ་སྙད་བྱེད་པའི་དུས་ན་བུམ་པ་འོན་ཅིག་བརྗོད་པ་ན་ཆུ་སྐྱོར་བ་ལེན་པའི་ཕྱིར་ཏེ། ཨ་ནི་མིང་བཏགས་པའི་དགོས་པ་འདྲ་བོ་དེ་ལག་ལེན་གྱི་སྐབས་སུ་དོན་གོ་བའི་ཆེད་དུ་རེད། དེ་ཏག་ཏག་དོན་གོ་ཐུབ་ཀྱི་ཡོད་རེད། རང་མཚན་ལ་མིང་བཏགས་ཁ་བྱས་པ་ཡིན་ན་ཨ་ནི་རྗེས་མ་ལག་ལེན་གྱི་སྐབས་སུ་འགག་ནས་མེད་པ་ཡིན་དུས་དེ་ཕན་ཐོགས་ཡོང་གི་མ་རེད་ཟེར་བ་རེད། ཨ་ནི་དེ་སྐད་དུ་ཚད་མ་རྣམ་འགྲེལ་ལས། དེ་ཚེ་གསལ་བར་སྣང་བ་ཡི། དོན་སྣང་བ་ནི་མེད་ཕྱིར་རོ་ཟེར། དོན་དག་གཅིག་རེད། དེ་ཚེ་གསལ་བར་སྣང་དོན་སྣང་བ་ནི་མེད་ཕྱིར་རོ་སྟེ། བུམ་པ་ཞེས་མིང་བཏགས་པའི་སྐབས་སུ། མིང་བཏགས་མཁན་གྱི་རྣམ་རྟོག་གི་བློ་ལ་བུམ་པ་རང་མཚན་པ་གསལ་བར་སྣང་བ་གཅིག་ཡོད་མ་རེད། ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་སྤྱི་ལ་བུམ་པ་ཞེས་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། དེ་ཚེ་གསལ་བར་སྣང་བ་ཡི། དོན་སྣང་བ་ནི་མེད་ཕྱིར་རོ་སྟེ། བུམ་པ་ཞེས་མིང་བཏགས་པའི་སྐབས་སུ། མིང་བཏགས་མཁན་གྱི་རྣམ་རྟོག་གི་དངོས་ཡུལ་ལ་བུམ་པ་རང་མཚན་གསལ་བར་སྣང་བ་མེད་ན་ཡང་། ཁྱད་པར་ཡོད་མ་རེད། དེ་ནི་བུམ་པ་ཞེས་པའི་མིང་དེ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་སྤྱི་ལ་མིང་བཏགས་ཀྱི་རེད་ཟེར་བ། ཞེས་བྱ་བ་དང་། མིག་ལ་དོན་སྣང་བ་ན་ཡང་། འདི་ཞེས་གཞན་གྱིས་བསྟན་པ་གང་བར་དུ་མཚམས་ཀྱིས་བཅད། དེ་ཉིད་སྒྲ་ཡི་སྦྱོར་བྱེད་དེ་མཚམས་བཅད། དབང་པོའི་སྤྱོད་ཡུལ་མ་ཡིན་ནོ་ཟེར་མཚམས་བཅད་པ་རེད། ད་ཡིན་དུས། མིག་ལ་དོན་སྣང་བ་ན་ཡང་། འདི་ཞེས་གཞན་གྱིས་བསྟན་པ་གང་སྟེ། དེ་ནས་འདི་རེད་ཁ་སོ། བུམ་འཛིན་མིག་ཤེས་ཀྱིས་བུམ་པ་མཐོང་བཞིན་པའི་སྐབས་སུ། རྣམ་རྟོག་གིས་འདི་བུམ་པའོ་ཞེས་མིང་བཏགས་རེད། དེ་འདྲའི་མིང་བཏགས་པའི་སྐབས་ཀྱི་རྟོག་པའི་དངོས་ཡུལ་བུམ་པའི་དོན་སྤྱི་དེ། དེ་ཉིད་སྒྲ་ཡི་སྦྱོར་བྱེད་དེ། དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ངོ་མ་རེད། བུམ་པ་ཞེས་པའི་མིང་བཏགས་ས་ངོ་མ་དེ་རེད་ཟེར་བ་རེད། བྱས་ཙང་། མིག་ལ་དོན་སྣང་བ་ན་ཡང་། འདི་ཞེས་གཞན་གྱིས་བསྟན་པ་གང་སྟེ། བུམ་འཛིན་མིག་ཤེས་ཀྱིས་བུམ་པ་མཐོང་བཞིན་པའི་སྐབས་སུ། རྣམ་རྟོག་གིས་འདི་ནི་བུམ་པའོ་ཞེས་པའི་མིང་བཏགས་ཀྱི་རེད། དེ་འདྲའི་མིང་བཏགས་མཁན་གྱི་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཨ་ནི་དོན་སྤྱི་དེ། དེ་ཉིད་སྒྲ་ཡི་སྦྱོར་བྱེད་ཟེར། དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད། བུམ་པ་ཞེས་པའི་མིང་བཏགས་ས་རེད། དེ་འདྲ་དེ་དབང་པོའི་སྤྱོད་ཡུལ་མ་ཡིན་ཟེར་ན། དེ་འདྲའི་དོན་སྤྱི་དེ་དབང་པོ་མངོན་སུམ་གྱི་གཟུང་ཡུལ་མ་རེད་ཟེར་བ་རེད། ཞེས་གསུངས་པས་སོ། འདི་གི་ཚན་པ་གཅིག་རྫོགས་རེད། མདོར་ན་ཚན་པ་གཅིག་རྫོགས་རེད་བ། ད་དེ་ནས་སྐྱོན་གཞན་དག་དེ། གལ་ཏེ་དབང་པོའི་ཡུལ་ལ་སྒྲས་བརྡ་མ་བྱས་ཀྱང་ཟེར་ན། ས་བཅད་འགོ་བཙུགས་ཡོད་རེད། གལ་ཏེ་དབང་པོའི་ཡུལ་ལ་སྒྲས་བརྡ་མ་བྱས་ཀྱང་སྟེ། དེ་ནས་དབང་ཤེས་ཀྱིས་མིང་དང་དོན་གཉིས་ཀྱི་བར་ལ། དབང་ཤེས་ཀྱིས་མིང་དོན་གྱི་འབྲེལ་བ་དེ། ཨ་ནི་མིང་དོན་གྱི་འབྲེལ་བ་དེ་ཧ་གོ་གི་ཡོད་པ་ཡིན་ན་ཟེར་བ་རེད། བུམ་པ་ཞེས་མིང་མ་བཏགས་སྔོན་ལ། བུམ་པ་མཐོང་བ་ཙམ་གྱིས་འདི་ནི་བུམ་པའོ་ཞེས་པའི་ཨ་ནི་ཧ་གོ་བར་ཐལ་བའི་སྐྱོན་ཡོད་ཅེས་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཞེས་པའི་དོན་དག་རེད། གལ་ཏེ་དབང་པོའི་ཡུལ་ལ་སྒྲས་བརྡ་མ་བྱས་ཀྱང་སྟེ། དབང་པོའི་མངོན་སུམ་གྱིས་བུམ་པ་དང་བུམ་པའི་མིང་གི་བར་གྱི་འབྲེལ་བ་དེ་ཧ་གོ་གི་ཡོད་པ་ཡིན་ན། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་ཀྱི་སྔོན་དུ། ལྟོ་ལྡིར་བ་མཐོང་ཙམ་གྱིས་འདི་ནི་བུམ་པའོ་ཞེས་ཨ་ནི་ངེས་པར་ཐལ་བའི་སྐྱོན་ཡོད་ཅེས་ བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཟེར་དགོས་རེད་བ། ད་ཡང་བསྐྱར་ཞུས་ན། གལ་ཏེ་དབང་པོའི་ཡུལ་ལ་སྒྲས་བརྡ་མ་བྱས་ཀྱང་སྟེ། དེ་ནས་དབང་ཤེས་ཀྱིས་བུམ་པ་དང་བུམ་པའི་མིང་གི་བར་ལ་འབྲེལ་བ་དེ་ཧ་གོ་གི་ཡོད་པ་ཡིན་ན། ཨ་ནི་བུམ་འཛིན་མིག་ཤེས་ཀྱི་ཡུལ་བུམ་པ་ལ་མིང་བུམ་པ་ཞེས་མ་བཏགས་པའི་སྔོན་དུ་ཡང་ལྟོ་ལྡིར་བ་མཐོང་དུས་འདི་བུམ་པ་རེད་ཅེས་ངེས་པར་ཐལ་བའི་སྐྱོན་ཡོད་ཅེས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཟེར་བ་རེད། དབང་པོའི་སྒྲ་དང་འབྲེལ་པའི་དོན་འཛིན་ན་ཟེར་ཏེ། དེ་ནས་རྟགས་རེད། བརྡ་མེད་ཀྱང་ཟེར་ན་དེ་ནི་ཆོས་ཅན་རེད། རྟོགས་འགྱུར་ཟེར་ན་ཐལ་བ་རེད། ད་ཡིན་དུས་བརྡ་མེད་ཀྱང་ཟེར་ན། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་ཀྱང་ཆོས་ཅན་ཟེར་བ་རེད། བརྡ་མེད་ཀྱང་ཟེར་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་མ་བཏགས་པའི་སྔོན་དུ་ཡང་ཆོས་ཅན་ཟེར་བ་རེད། རྟོགས་འགྱུར་ཏེ། དེ་ནི་ལྟོ་ལྡིར་བ་མཐོང་ཙམ་གྱིས་འདི་བུམ་པའོ་ཞེས་ཧ་གོ་བར་ཐལ་ཟེར་བ་རེད། དབང་པོའི་སྒྲ་དང་འབྲེལ་པའི་དོན་འཛིན་ན་དེ། དེ་ནི་དབང་ཤེས་ཀྱིས་བུམ་པ་དང་བུམ་པའི་མིང་གཉིས་དེ་ནི་འཛིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་བརྡ་མེད་ཀྱང་ཟེར་ན་ཆོས་ཅན། རྟོགས་འགྱུར་ཟེར་ན་ཐལ་བ། དབང་པོའི་སྒྲ་དང་འབྲེལ་པའི་དོན་འཛིན་ན་ཟེར་རྟགས་རེད། ད་བརྡ་མེད་ཀྱང་སྟེ། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་པའི་སྔོན་དུ་ཡང་ཆོས་ཅན་ཟེར་བ་རེད། རྟོགས་འགྱུར་ཏེ། ལྟོ་ལྡིར་བ་མཐོང་དུས་སྐབས་ལ་འདི་ནི་བུམ་པ་ཞེས་ཧ་གོ་བར་ཐལ་ཟེར་བ་རེད། དབང་པོའི་སྒྲ་དང་འབྲེལ་པའི་དོན་འཛིན་ན་སྟེ། ཨ་ནི་དབང་ཤེས་ཀྱིས་བུམ་པ་དང་བུམ་པའི་མིང་གཉིས་ཧ་གོ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ད་གཉིས་པ་རྩ་བ་བཤད་པ་ནི་འགྲེལ་པ། འགྲེལ་པ་བཤད་པ་རེད། སྒྲ་དང་འབྲེལ་པའི་དོན། སྒྲ་དང་འབྲེལ་པ་དབང་པོས་འཛིན་ན་ཟེར་རྟགས། བརྡ་ལ་མ་ལྟོས་པ་ཡང་ཟེར་ན་ཆོས་ཅན། མིག་གིས་མཐོང་བ་ཙམ་གྱིས་བརྡ་འཛིན་པར་འགྱུར་ཟེར་ན་ཐལ་བ་རེད། ཨ་ནི་བརྡ་ལ་མ་ལྟོས་པར་ཡང་དང་པོར་བཤད། མིག་གིས་མཐོང་བ་ཙམ་གྱིས་བརྡ་འཛིན་པར་འགྱུར་ཏེ་ཟེར་གཉིས་པ་ལ་བཤད། སྒྲ་དང་དོན་འབྲེལ་པ་དབང་པོས་འཛིན་ན་ཟེར་ན་དེ་ནི་རྟགས་ལ་བཤད་ནས་ད། བྱེད་དུས་བརྡ་ལ་མ་ལྟོས་པར་ཡང་སྟེ། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་པའི་སྔོན་དུ་ཡང་ཆོས་ཅན་ཟེར་བ་རེད། མིག་གིས་མཐོང་བ་ཙམ་གྱིས་བརྡ་འཛིན་པར་འགྱུར་ཏེ། ལྟོ་ལྡིར་བ་མཐོང་མ་ཐག་ཏུ་བུམ་པ་ཞེས་ཧ་གོ་བར་ཐལ། འདི་བུམ་པ་ཡིན་པར་ཧ་གོ་བར་ཐལ་ཟེར་བ་རེད། སྒྲ་དང་དོན་འབྲེལ་པ་འཛིན་པ། འབྲེལ་པ་དབང་པོས་འཛིན་ན་སྟེ། དབང་ཤེས་ཀྱིས་བུམ་པ་དང་བུམ་པའི་མིང་གཉིས་ཀ་ཧ་གོ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་ཕྱིར་ཡང་བསྐྱར་ཞུས་ན། བརྡ་ལ་མ་ལྟོས་པར་ཡང་ཟེར་ན་ད་ཆོས་ཅན་རེད། མིག་གིས་མཐོང་བ་ཙམ་གྱིས་བརྡ་འཛིན་པར་འགྱུར་ཏེ་ཟེར་ན་ཐལ་བ་རེད། སྒྲ་དང་དོན་འབྲེལ་པ་འཛིན་པ་དབང་། སྒྲ་དང་དོན་འབྲེལ་པ་དབང་པོས་འཛིན་ན་ཟེར་རྟགས་རེད་བ། ད་དེའི་དུས་བརྡ་ལ་མ་ལྟོས་པར་ཡང་སྟེ། ལྟོ་ལྡིར་བ་ལ་བུམ་པ་ཞེས་མིང་མ་བཏགས་པའི་སྔོན་དུ་ཡང་ཆོས་ཅན་ཟེར། མིག་གིས་མཐོང་བ་ཙམ་གྱིས་བརྡ་འཛིན་པར་འགྱུར་ཏེ། ཨ་ནི་མིག་ཤེས་ཀྱིས་ལྟོ་ལྡིར་བ་མཐོང་མ་ཐག་ཏུ་བུམ་པ་ཞེས་ཧ་གོ་བར་ཐལ་ཟེར་བ་རེད། སྒྲ་དང་དོན་འབྲེལ་པ་དབང་པོས་འཛིན་ན་སྟེ། དབང་ཤེས་ཀྱིས་བུམ་པ་དང་བུམ་པའི་མིང་གཉིས་ཧ་གོ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དེའི་རྒྱབ་ལྗོངས་འདྲ་བོ་དེ་རྣམ་འགྲེལ་གྱི་ལུང་དྲངས་པ་རེད། འབྲེལ་བ། འབྲེལ་བ་མ་བྱས་ཅན་མིན་ཏེ་ཟེར་མཚམས་བཅད། རང་ཉིད་ཤེས་པར་ཐལ་ཕྱིར་རོ་ཟེར་མཚམས་བཅད་པ་རེད། ད་འདི་ཡིན་དུས་དེ་ནས་འབྲེལ་བ་མ་བྱས་ཅན་མིན་ཏེ་ཟེར་ན། མིང་འཛིན་པའི་རྟོག་པའི་དངོས་ཡུལ་དེ་དབང་ཤེས་ཀྱི་གཟུང་ཡུལ་མ་རེད་ཟེར་བ་རེད། འབྲེལ་བ་མ་བྱས་ཅན་མིན་ཏེ་ཟེར་ན། མིང་འཛིན་པའི་རྟོག་པའི་དངོས་ཡུལ་དེ་དབང་ཤེས་ཀྱི་གཟུང་ཡུལ་མ་རེད་ཟེར་བ་རེད། གལ་སྲིད་ཡིན་པ་ཡིན་ན། རང་ཉིད་ཤེས་པར་ཐལ་ཕྱིར་རོ་སྟེ། ཨ་ནི་བུམ་པ་ཞེས་པའི་མིང་མ་བཏགས་པའི་སྔོན་དུ་ཡང་། ལྟོ་ལྡིར་བ་མཐོང་མ་ཐག་ཏུ་བུམ་པ་ཞེས་པའི་མིང་ཧ་གོ་བར་འགྱུར་རོ་ཟེར་བ་རེད། ད་ཡང་བསྐྱར་ཞུས་ན། འབྲེལ་བ་མ་བྱས་ཅན་མིན་ཏེ་ཟེར་མཚམས་བཅད། རང་ཉིད་ཤེས་པར་ཐལ་ཕྱིར་རོ་ཟེར་མཚམས་བཅད། འབྲེལ་བ་མ་བྱས་ཅན་མིན་ཏེ་ཟེར་ན། མིང་འཛིན་པའི་རྟོག་པའི་དངོས་ཡུལ་དེ་ དབང་ཤེས་ཀྱི་གཟུང་ཡུལ་མ་རེད་ཟེར་བ་རེད། གལ་སྲིད་ཡིན་པ་ཡིན་ན། དེ་ནི་སྐྱོན་ཆེན་པོ་བྱེད་ཀྱི་རེད་ཟེར། སྐྱོན་ག་རེ། རང་ཉིད་ཤེས་པར་ཐལ་ཕྱིར་ཏེ། བུམ་པ་ཞེས་པའི་མིང་མ་བཏགས་པའི་སྔོན་དུ་ཡང་། ལྟོ་ལྡིར་བ་མཐོང་མ་ཐག་ཏུ་འདི་ནི་བུམ་པ་ཞེས་ཧ་གོ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར། འོ་དེ་ཤེས་པར་ཞེས་གསུངས་པས་སོ། ད་དེ་ནི། གལ་ཏེ། དོན་དང་སྒྲ་འབྲེལ་པ་མེད་ཀྱང་ཟེར། ད། གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་ཟེར་དུས། དེ་ནི། གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་ཟེར་ན། བུམ་པ་དང་། དབང་ཤེས་ཀྱིས་བུམ་པ་དང་། དབང་ཤེས་འདི་རེད། གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་ཟེར་ན། དབང་ཤེས་ཀྱིས། དེ་ནི་ག་སོ་རེད། བུམ་པ་དང་བུམ་པའི་མིང་གཉིས་ཀ་དེ་ནི་ཧ་གོ་བ་མེད་པ་ཡིན་ན་ཡང་ཟེར་བ་རེད། ཧ་མི་གོ་ཡིན་ན་ཡང་། དེ་ཡིན་ན་ཡང་དེ་ནི། ཡང་ན་འདི་འདྲ་བྱེད་འདྲི་རེད། གལ་ཏེ། ད་འདི་བཞིན་གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་སྟེ། དེ་ནི། དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཉིས་པོ་དེ་གཅིག་ཡིན་པ་མེད་པ་ཡིན་ན་ཡང་འདི་རེད། གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་སྟེ། དངོས་གནས་བྱས་པ་ཡིན་ན་ཟེར་བ། དངོས་གནས་བྱས་པ་ཡིན་ན། དེ་ནི་དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཉིས་པོ་གཅིག་ཡིན་མཁན་རྩ་ནས་ཡོད་མ་རེད་དེ། ཡིན་ན་ཡང་ཁ་ཤས་ཀྱིས་གཅིག་ཡོད་ཟེར་ནས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་བཀག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་རེད་ཟེར་བ་རེད། ད་གལ་ཏེ་དོན་དང་འབྲེལ་པ་མེད་ཀྱང་ཟེར་ན། གལ་ཏེ་དོན་དང་འབྲེལ་པ་མེད་ཀྱང་ཟེར་ན། གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་སྟེ། དངོས་གནས་བྱས་པ་ཡིན་ན་དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཉིས་གཅིག་པ་ཡིན་མཁན་རྩ་ནས་ཡོད་མ་རེད་ཟེར། མེད་ན་ཡང་གཅིག་ཡོད་ཟེར་ནས་ཁ་ཤས་བཤད་ཀྱི་ཡོད་པ་ཡིན་དུས། ད་དེ་བཀག་པ་ལ་དེ་ནས་ས་བཅད་གཉིས་ཡོད་རེད་ཟེར་བ་རེད། གཞན་གྱི་འདོད་པ་བརྗོད། རང་དེ་བཀག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་གྱི་འདོད་པ་བརྗོད་ཀྱི་ཡོད་རེད། བྱས་ཙང་གལ་ཏེ་དོན་དང་སྒྲ་འབྲེལ་པ་མེད་ཀྱང་སྟེ། དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཉིས་པོ་དངོས་གནས་བྱས་ན་གཅིག་ཡིན་པ་རྩ་ནས་མེད་ན་ཡང་ཁ་ཤས་ཀྱིས་གཅིག་ཡིན་པ་ཡོད་ཟེར་བ་རེད། ད་དེ་དགག་པ་ལ་གཞན་གྱི་འདོད་པ་བརྗོད་པ་དང་དེ་བཀག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་གྱི་འདོད་པ་བརྗོད་པ་རེད། གཞན་གྱི་འདོད་པ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་ད་དང་པོ་རྩ་བ་ནི་ཟེར་བ་རེད། དབང་པོའི་སྒོ་ལ་རྗེས་འབྲང་ཡི། མཐོང་སྦྱོར་འབྲེལ་པ་རྟོག་མེད་སྒྲ། གཞན་དུ་མཐོང་རྟོག་ཡུལ་ཐ་དད། ཡིན་ཕྱིར་དོན་རྟོགས་མི་སྲིད་ལོ་ཟེར་ན་ད་ཁོས་འདོད་དགོས་རེད། དབང་པོའི་སྒོ་ལ་རྗེས་འབྲང་ཡི་ཟེར་ན་ཆོས་ཅན་རེད། ཁོས་ཐལ་འགྱུར་བཏང་གི་ཡོད་རེད། མཐོང་སྦྱོར་འབྲེལ་པ་ཟེར་ན་རྟགས་རེད། རྟོག་མེད་སྒྲ་ཟེར་ན་དེ་ནི་དེ་རེད། ཐལ་བ་རེད། དེ་ནི་གཞན་དུ་ཟེར་ན་གལ་སྲིད་ཁྱེད་རང་རྟགས་མ་གྲུབ་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ཡང་བསྐྱར་ཐལ་འགྱུར་ཡོད་ཟེར་བ་རེད། མཐོང་རྟོག་ཡུལ་ཐ་དད་ཡིན་ཕྱིར་ཟེར་ན། དེ་ནི་རྟགས་རེད། དོན་རྟོགས་མི་སྲིད་ལོ་ཟེར་ན་ཐལ་བ་རེད། འོ་འདི་ཤེས་སོང་རེད། ད་དབང་པོའི་སྒོ་ལ་རྗེས་འབྲང་ཡི་ཟེར་ན། རྣམ་རྟོག་དབང་ཤེས་ལ་འཁྲུལ་སོང་བ་རེད་ཁོ་གི། ཡིན་རྒྱུ་ནི་རྣམ་རྟོག་ཡིན་པ་ལ་ཁོ་རང་གི་དབང་མངོན་རེད་བསམ་གྱི་ཡོད་རེད། དབང་པོའི་སྒོ་ལ་རྗེས་འབྲང་ཡི་སྟེ། ཡིན་རྒྱུ་རྣམ་རྟོག་ཡིན་པ་ལ་མུ་སྟེགས་པ་གི་དབང་མངོན་དུ་འཁྲུལ་སོང་བ་རེད། དབང་མངོན་དུ་འཁྲུལ་ནས་དབང་མངོན་ཡིན་ལབ་དགོས་རེད། ཡིན་ལབ་དགོས་རེད། དེ་འདྲའི་དབང་མངོན་དེ་ཆོས་ཅན་ཟེར་དགོས་རེད། ཁོ་གི་ད་འདི་ང་ཚོའི་སྐད་ཆ་རེད་བ། ང་རང་ཚོ་རེད། ཁོ་གི་དེ་འདྲའི་ལབ་གི་ཡོད་མ་རེད། ཡིན་ནའི་ད་ཁོས་ཆོས་ཅན་བཞག་ཡས་དེ་ང་ཚོ་འགྲེལ་བཤད་རྒྱག་པ་ཁོའི་ཆོས་ཅན་དེ་རེད། དབང་པོའི་སྒོ་ལ་རྗེས་འབྲང་ཡི་སྟེ། དེ་ནས་ང་རང་ཚོ་འདྲ་བོ་བྱས་པས་ན་ད་ང་འགྲེལ་བཤད་ཀྱི་ང་རང་ཚོ་འདྲ་བོ་རེད། ཁོའི་ཆོས་ཅན་དེ་ཁོས་ཀྱི་ཆོས་དབང་པོའི་སྒོ་ལ་རྗེས་འབྲང་ཡི་ཟེར་ནས་ཆོས་ཅན་ལ་བཞག་རེད། དེ་ལ་འགྲེལ་པ་ང་ཚོ་ག་འདྲ་རྒྱག་དགོས་རེད་ཟེར་ན། ཡིན་རྒྱུ་རྣམ་རྟོག་ཡིན་པ་ལ་ཁོ་རང་དབང་མངོན་དུ་འཁྲུལ་སོང་བ་རེད། དེ་འདྲའི་དབང་མངོན་དུ་འཁྲུལ་སོང་བ་དེ་ཁོའི་ཆོས་ཅན་ལ་བཞག་པ་རེད། ཆོས་ཅན་ལ་བཞག་རེད། དེ་འདྲའི་དབང་མངོན་དེ་ཆོས་ཅན་ཟེར་བ་རེད། རྟོག་མེད་སྒྲ་ཟེར་ན། དེ་ནས་ཡིན་རྒྱུ་རྣམ་རྟོག་ཡིན་ན་ཡང་ཟེར་བ་རེད། རྟོག་མེད་དུ་འདྲ་བ་མངོན་སུམ་ཡིན་པར་ཐལ་ཟེར་བ་རེད། དེ་ནས་རྟགས། དོན་སྦྱོར་འབྲེལ་པ་ཟེར་ན་དེ་ནི་ཁ་སོ་དབང་ཤེས་དང་རྟོག་པའི་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། ད་བྱས་ཙང་དབང་པོའི་སྒོ་འདིའི་སྐབས་ལ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་འགྲེལ་བཤད་ནང་ལ་འགྲེལ་པའི་ནང་ལ་གསལ་པོ་ཞིག་ཡོང་གི་འདུག་ཞིབ་ཆ་ཡོང་གི་འདུག་དེ་ལ་མཐའ་དཔྱོད་དེ་དུས་བྱས་ན་འགྲིག་གི་རེད། ད་དབང་པོའི་སྒོ་ལ་རྗེས་འབྲང་ཡི་ཟེར་ན། འཁོད་པའི་ཆོས་ཅན། དབང་པོའི་སྒོ་ལ་རྗེས་འབྲང་ཡིད་ཟེར་བ་དེ་གི་ཤེས་པ་ཆོས་ཅན། ད་འདི་དོན་དག་ག་རེ་རེད་ཟེར་ན། ང་རང་ཚོ་འགྲེལ་བ་རྒྱབ་དུས་ཡིན་རྒྱུ་རྣམ་རྟོག་ཡིན་པ་ལ་མུ་སྟེགས་པ་ཁོ་རང་དབང་མངོན་དུ་འཁྲུལ་སོང་བ་རེད། དབང་མངོན་དུ་འཁྲུལ་ནས་ཁོས་དབང་མངོན་ཡིན་ཤག་བྱས་བསྡད་ཡོད་རེད། དེ་འདྲའི་དབང་མངོན་དེ་ཆོས་ཅན་ཟེར་བ་རེད། ཁོས་དབང་མངོན་དེ་ཆོས་ཅན། རྟོག་མེད་འདྲ་ཟེར་ན། མངོན་སུམ། དེ་ནས་རྟོག་མེད་དང་འདྲ་བར་མངོན་སུམ་ཚད་མ་ཡིན་པར་ཐལ་ཟེར་བ་རེད། ག་འདྲ་ཟེར་ན། མཐོང་སྦྱོར་འདྲེས་པ་སྟེ། དབང་ཤེས་དང་རྟོག་པའི་ཡུལ་གཉིས། ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། ད་མཐོང་ཟེར་ན། མཐོང་སྦྱོར་འདྲེས་པ་སྟེ། ཨ་ནི་དབང་ཤེས་དང་རྟོག་པའི་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། དེ་ནས་གཞན་དུ་ཟེར། གལ་སྲིད་ཁྱེད་རང་གིས་དེ་ནི་དབང་ཤེས་དང་རྟོག་པའི་ཡུལ་གཅིག་འཛིན་པའི་ཕྱིར་ཟེར་ན། རྟགས་མ་གྲུབ་ཟེར། གཞན་དུ་ཟེར། རྟགས་མ་གྲུབ་ལབ་པ་ཡིན་ན། དེ་ནི་ཡང་བསྐྱར་ཐལ་འགྱུར་དེ་བཏང་གི་ཡིན་ཟེར་བ། རྟགས་མ་གྲུབ་ལབ་པ་ཡིན་ན། དེ་ནི་དོན་ལྡོག་མི་སྲིད་ལོ་སྟེ། ད་ཐལ་བ་ཡིན་དུས། འོ་ན་དེ་ནི་བུམ་པ་རང་མཚན་མཐོང་། འདི་བུམ་པ་རང་མཚན་རེད་ཤག་བསམ་མཁན་ཅིག་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། མཐོང་རྟོག་ཡུལ་ཐ་དད་ཡིན་ཕྱིར་ཏེ། དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཉིས་པོ་དེ་ཐ་དད་ཁ་ཁ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་གཞན་དུ་ཟེར་ན་རྟགས་མ་གྲུབ་ཟེར་ན་ཟེར་བ་རེད། རྟགས་ག་རེ་ཞིག་དེ་ནས་མཐོང་རྟོག་དབང་ཤེས་དང་རྟོག་པའི་ཡུལ། དབང་ཤེས་དང་རྟོག་པའི་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ། རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་སྐྱོན་དེ་ཡོད་རེད་ཟེར་བ་རེད། དོན་ལྡོག་མི་སྲིད་ལོ་ཟེར་ན། དོན་ལྡོག་མི་སྲིད་ལོ་ཟེར་ན། བུམ་པ་རང་མཚན་མཐོང་། མཐོང་བ་ལྟར་འདི་བུམ་པའོ་སྙམ་དུ་བསམ་མཁན་ཅིག་མི་སྲིད་པར་ཐལ་ཟེར་བ་རེད། མཐོང་རྟོག་ཡུལ་ཐ་དད་ཡིན་པའི་ཕྱིར་ཟེར་ན། དབང་ཤེས་དང་རྟོག་པའི་ཡུལ་ཁ་ཁ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་རྩ་བ་ཤེས། འགྲེལ་པ། དབང་པོའི་སྒོར་རྗེས་སུ་འབྲང་བའི་ཡིད་ཤེས་དེ་ཟེར་ན་ཆོས་ཅན་རེད། དེ་ནི་བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་བཞིན་སྦྱོར་བར་བྱེད་པ་དང་མཐོང་བར་བྱེད་པ་གཉིས་རྒྱུན་མ་ཆད་པར་འབྱུང་བ་དེ་ཟེར་ན། དེ་ནི་རྟགས་རེད། རྟོག་པ་ཡིན་ཡང་རྟོག་མེད་དང་རྟོག་མེད་ལྟར་མངོན་སུམ་དང་འདྲ་བ་ཡིན་ནོ་ཟེར་ན་དེ་ནི་ཐལ་བ་རེད། དེ་ལྟར་མ་ཡིན་ན་ཟེར་ན་གཞན་དུ་ཞེས་པའི་འགྲེལ་པ་རེད། རྟགས་མ་གྲུབ་ལབ་པ་ཡིན་ན་ཟེར་བ་རེད། དེ་ནི་མཐོང་བ་ལ་ངེས་པ་མི་སྲིད་དེ་ཟེར་ན་མཚམས་གཅིག་ཅེས་འགྲེལ་རེད། ད་དང་པོ་ང་ཚོ་གཞན་དག་སྔོན་དུ་ཞུས་པ་ཡིན་ན། དབང་པོའི་སྒོ་ལ་རྗེས་སུ་འབྲང་བའི་ཡིད་དེ་ཟེར་ན་མཚམས་གཅིག་ཅེས་ཁོ་ཆོས་ཅན་རེད། ཨ་ནི་བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་བཞིན་སྦྱོར་བར་བྱེད་པ་དང་མཐོང་བར་བྱེད་པ་གཉིས་རྒྱུན་མ་ཆད་པར་འབྱུང་བ་དེ་ཟེར་ན་མཚམས་གཅིག་ཅེས་ཁོ་རྟགས་རེད། རྟོག་པ་ཡིན་ན་ཡང་རྟོག་མེད་ལྟར་མངོན་སུམ་འདྲ་བ་ཡིན་ནོ་ཟེར་ན་ཐལ་བ་རེད། དེ་ཚེ་རིགས་འདི་ཞེས་ད་ཡིན་དུས། དབང་པོའི་སྒོར་རྗེས་སུ་འབྲང་བའི་ཡིད་ཤེས་དེ་སྟེ། ཡིན་རྒྱུ་ནི་རྣམ་རྟོག་ཡིན་པ་ལ། ཁོ་རང་དབང་མངོན་དུ་མུ་སྟེགས་པ་ཁོ་རང་དབང་མངོན་དུ་འཁྲུལ་སོང་བ་རེད། དབང་མངོན་དུ་འཁྲུལ་ནས་དབང་མངོན་ཡིན་ཤག་བྱེད་དགོས་རེད། དབང་མངོན་ཡིན་ཤག་བྱེད་དགོས་རེད། དེ་འདྲའི་དབང་མངོན་དེ་ཆོས་ཅན་ཟེར་དགོས་རེད། ཆོས་ཅན། ད་དེ་ནི་ཐལ་བ་ལ་མར་འགྲོ་དགོས་དུས། རྟོག་པ་ཡིན་ཡང་རྟོག་མེད་དང་མངོན་སུམ་དང་འདྲ་བ། མངོན་སུམ་འདྲ་བ་ཡིན་ནོ་སྟེ། ཨ་ནི་རྟོག་མེད་ལྟར་མངོན་སུམ་ཡིན་པར་ཐལ་ཟེར་བ་རེད། རྟོག་མེད་ལྟར་མངོན་སུམ་ཡིན་པར་ཐལ། དེ་ནི་ཡ་ད་ད་གིན་རིང་པོ་དེ་ཁྱེར་ཡོང་བ་རེད། རྟགས། བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་བཞིན་སྦྱོར་བར་བྱེད་པ་དང་མཐོང་བར་བྱེད་པ་རྒྱུན་མ་ཆད་པར་འབྱུང་བ་དེ་སྟེ། ཨ་ནི་དབང་ཤེས་ཀྱི་ཡུལ་དང་རྟོག་པའི་ཡུལ་གཅིག་འཛིན་པ་ཡིན། མཐོང་རྟོག་ཡུལ་གཅིག་མཐོང་རྟོག་གི་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། དབང་ཤེས་དང་རྟོག་པའི་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་ད་འདི་ལ་ཆོས་ཅན་གཅིག་དགོས་རེད་བ། དབང་པོའི་སྒོར་རྗེས་སུ་འབྲང་བའི་ཡིད་ཤེས་དེ་ཟེར་ན། མཚམས་བཅད་ཆོས་ཅན་བྱས། བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་བཞིན་སྦྱོར་བར་བྱེད་པ་དང་མཐོང་བར་བྱེད་པ་རྒྱུན་མ་ཆད་པར་འབྱུང་བ་དེ་ཟེར་ན། མཚམས་བཅད་འདི་རྟགས་རེད། ཆ་ཚང་། རྟོག་པ་ཡིན་ཡང་རྟོག་མེད་ལྟར་མངོན་སུམ་དང་འདྲ་བ་ཡིན་ནོ་ཟེར་ཏེ་དེ་རེད། ག་སུ་རེད། ཐལ་བ་རེད། མཚམས་བཅད་ནས། ད་ཡིན་དུས། དབང་པོའི་སྒོར་རྗེས་སུ་འབྲང་བའི་ཡིད་ཤེས་དེ་སྟེ། ཡིན་རྒྱུ་ནི་རྣམ་རྟོག་རང་ཡིན་པ་ལ། ཁོ་གི་དབང་པོའི་མངོན་སུམ་དུ་འཁྲུལ་སོང་བ་རེད། དེ་འདྲའི་དབང་པོའི་མངོན་སུམ་དུ་འཁྲུལ་བའི་དབང་མངོན་དེ་ཆོས་ཅན་ཟེར་ནས་ཁོ་རང་གི་ཆོས་ཅན་ཆོས་ཅན་ནི། རྟོག་པ་ཡིན་ཡང་རྟོག་མེད་ལྟར་མངོན་སུམ་འདྲ་བ་ཡིན་ནོ་སྟེ། རྟོག་མེད་དབང་ཤེས་ཡིན་པར་ཐལ་ཟེར། རྟོག་མེད་དབང་ཤེས་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་ཞེས་སྦྱོར་བར་བྱེད་པ་མཐོང་བར་བྱེད་པ་རྒྱུན་མ་ཆད་པར་འབྱུང་བ་སྟེ། ཨ་ནི་མཐོང་བ་དབང་ཤེས་དང་རྟོག་པ་གཉིས་ཡུལ་གཅིག་འཛིན་པའི་ཕྱིར་ཟེར་བ་རེད། ད་དེ་ལྟ་མ་ཡིན་ན་ཟེར་ན་མཚམས་ཀྱིས་བཅད། མཐོང་བ་ལ་ངེས་པ་མི་སྲིད་དེ་མཚམས་ཀྱིས་བཅད། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་མེད། མཐོང་བ་ལ་རྟོག་པ་མེད། དེ་གཉིས་ཡུལ་ལྷན་ཅིག་པ་མི་སྲིད་པའི་ཕྱིར་རོ། བར་དུ་མཚམས་བཅད་ཅིང་འགྲོ་ཡ་རེད། ད་དེ་ལྟ་མ་ཡིན་ན་ཟེར་ན། རྟགས་མ་གྲུབ་ཞེས་པའི་དོན་དག་ཡིན་ན་ཟེར་བ་རེད། དེ་ནི་དབང་ཤེས། མཐོང་བ་དབང་ཤེས་དང་རྟོག་པ་གཉིས་ཡུལ་གཅིག་འཛིན་པ་རྟགས་མ་གྲུབ་ཟེར་རྒྱུ་ན། དེ་ནི་སྐྱོན་ཆེན་པོ་ཞིག་རེད་ཟེར་ཁོ་གིས། འོ་ན་མཐོང་བ་ལ་ངེས་པ་མི་སྲིད་དེ་སྟེ། བུམ་པ་མཐོང་ལ་འདི་བུམ་པའོ་སྙམ་དུ་ངེས་པར་ངེས་ཤེས་གཅིག་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ད་འདི་ཚེ་ཆ་ཚང་དོན་དག་གཅིག་སྤུངས་ན་འགྲིག་གི་རེད་སྙམ། ཁ་ཁ་བཤད་ན། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་མེད། དེ་གཉིས་ལྷན་ཅིག་པ་འཇུག་པ་མི་སྲིད་པའི་ཕྱིར་རོ་ཟེར་ན། ཨ་ནི་རྣམ་རྟོག་གིས་ནི་བུམ་པ་རང་མཚན་མཐོང་གི་མ་རེད། དེ་ནས་མཐོང་བ་ལ་རྟོག་པ་མེད། མཐོང་བ་དབང་ཤེས་ལ་ནི་ངེས་ཤེས་ཡོད་མ་རེད། དེ་གཉིས་ལྷན་ཅིག་ཏུ་འཇུག་པ་མི་སྲིད་པའི་ཕྱིར་ཟེར་ན། རྟོག་རྟོག་པའི་གཉིས་དུས་གཅིག་ཏུ་ཡུལ་གཅིག་ལ་འཇུག་པ་ནི་མི་སྲིད་པའི་ཕྱིར་ཟེར་བ་རེད། ཡང་ན་ང་རང་ཚོའི་ཆ་ཚང་རྟགས་ལ་བཀོད་ན་འགྲིག་སྡོམ་ནི། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་མེད། དེ་གཉིས་ལྷན་ཅིག་ཏུ་འཇུག་པ་མི་སྲིད་པའི་ཕྱིར་རོ་སྟེ། མཐོང་བ་དབང་ཤེས་དང་རྟོག་པ་ཡུལ་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ལབ་ནས་འགྲིག་གི་རེད། ཨ་ནི་བྱས་ཙང་ད་དེ་ལྟ་མ་ཡིན་ན་རྟགས་མ་གྲུབ་ལབ་པ་ཡིན་ན་ཟེར་བ་རེད། དེ་ནས་སྐྱོན་དེ་ཡོད་རེད། མཐོང་བ་ལ་ངེས་པ་མི་སྲིད་དེ་སྟེ། བུམ་པ་རང་མཚན་མཐོང་། འདི་བུམ་པའོ་སྙམ་དུ་བསམ་མཁན་གཅིག་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། རྣམ་རྟོག་གིས་དོན་རང་མཚན་མི་མཐོང་། རྟོག་པ་མཐོང་བ་ལ་རྣམ་རྟོག་གིས་དོན་རང་མཚན་མི་མཐོང་ཟེར་ན། དེ་རྣམ་རྟོག་ལ་ནི་རྣམ་རྟོག་གིས་ནི་དེ་ནི་དོན་རང་མཚན་མཐོང་ཐུབ་ཀྱི་མ་རེད། རྟོག་པ་ལ་ངེས་པ་མེད་ཟེར་ན། དབང་ཤེས་ལ་ནི་འདི་བུམ་པའོ་སྙམ་དུ་བསམ་པའི་ངེས་ཤེས་ཡོད་མ་རེད། ཨ་ནི་དབང་ཤེས་དང་རྣམ་རྟོག་དེ་གཉིས་ལྷན་ཅིག་ཏུ་ཡུལ་གཅིག་ལ་འཇུག་པ་ནི་མི་སྲིད་པ་རེད་ཟེར་དགོས་རེད། འདིའི་དོན་དག་བསྡོམས་ན། དབང་ཤེས་དང་རྟོག་པ་གཉིས་ཡུལ་ཐ་དད་ཡིན་པའི་ཕྱིར་ཞེས་པའི་དོན་དག་རེད། ཨ་ནི་ད་མཐོང་བ་ལ་མི་སྲིད་དེ་ཟེར་ཆོས་ཅན་རེད་བ། དེ་ནས་ཆོས་མ་མཐོང་བ་ལ་མི་སྲིད་ངེས་པ་མི་སྲིད་ཟེར་ཐལ་བ་རེད། ཆོས་ཅན་ཤུགས་ལ་བཤད་སོང་རེད། ད་དེ་ནས་རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་རྟོག་པ་ལ་མཐོང་བ་ལ་རྟོག་པ་མེད། དེ་གཉིས་ལྷན་ཅིག་འཇུག་པ་མི་སྲིད་པའི་ཕྱིར་རོ་ཟེར་ན། ཡུལ་ཐ་དད། མཐོང་རྟོག་ཡུལ་ཐ་དད་ཡིན་པའི་ཕྱིར་ཞེས་པའི་དོན་དག་རེད། གཞན་དུ་མཐོང་རྟོག་ཡུལ་ཐ་དད་ཟེར་དོན་དག་ཡིན་ཕྱིར་དོན་རྟོག་མི་སྲིད་ལོ་ཟེར་དེ་འབྲེལ་བ་རེད། ད་ལྟ་དེ། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་མེད། དེ་གཉིས་ལྷན་ཅིག་འཇུག་པ་མི་སྲིད་པའི་ཕྱིར་རོ་ཟེར་ཏེ་རྩ་བའི་ནང་ལ། མཐོང་རྟོག་ཡུལ་ཐ་དད་ཡིན་ཕྱིར་ཟེར་བའི་འབྲེལ་བ་རེད། བྱས་ཙང་དེ་ཡིན་དུས་ད། མཐོང་བ་ལ་ངེས་པ་མི་སྲིད་དེ། ཆོས་ཅན་ཐལ་བ་ཡིན་དུས། ཆོས་ཅན་དེ་ཐལ་བ་མཉམ་དུ་ཡོད་པ་ཡིན་དུས། མཐོང་བ་ལ་མཐོང་བ་མི་སྲིད་དེ། བུམ་པ་རང་མཚན་མཐོང་། འདི་ནི་བུམ་པའོ་སྙམ་དུ་བསམ་མཁན་ཅིག་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་དེ་གཉིས་ལྷན་ཅིག་མི་སྲིད་པའི་ཕྱིར་རོ་སྟེ། དབང་ཤེས་དང་རྟོག་པ་གཉིས་ཀྱི་ཡུལ་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲས་བྱས་འགྲོ་གི་རེད་ཟེར་བ་རེད། ད་མཐའ་མའི་སྡོམ་བཤད་པ་རེད། ཁ་ཅིག་ཁོ་རང་གི་མཐའ་མའི་སྡོམ། ད་ཁོ་གིས་ག་རེ་ཟེར་བ་རེད་ཟེར་ན། རྟགས་མ་གྲུབ་ལབ་པ་ཡིན་ན་དེ་ནི་སྐྱོན་ཆེན་པོ་འདི་བྱེད་ས་རེད་ཟེར་བ་རེད། བྱས་ཙང་འདི་ལ་འདུག་ཨ། དབང་པོའི་མགོན་ལ་རྗེས་འབྲང་ཡིས། མཐོང་སྦྱོར་སྒྲིབ་པ་རྟོག་པ་འདྲ། ཟེར་ནས་ཐལ་བ་ཆ་ཚང་བཏང་བ་རེད། གཞན་དུ་ཟེར་ན་རྟགས་མ་གྲུབ་ལབ་ན་ཡང་བསྐྱར་དོན་རྟོགས་མི་སྲིད་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་འགྲེལ་པ་རྒྱབ་འགྲོ་དུས་ག་ལ་དབང་པོའི་མགོ་ལ་རྗེས་འབྲང་ཡིས་ཟེར་ཏེ་འགྲེལ་པ་དབང་པོའི་མགོར་རྗེས་སུ་འབྲང་བའི་ཡེ་ཤེས་ཟེར་སླེབས་པ་རེད། ད་མཐོང་སྦྱོར་འདྲེས་པ་ཟེར་འགྲེལ་པ་དེ་བརྗོད་པ་དང་འབྲེལ་བ་བུམ་པ་བུམ་པ་ཞེས་སྦྱོར་བར་བྱེད་པ་དང་མཐོང་བར་བྱེད་པ་རྒྱུན་ཆད་པར་བྱུང་བ་དེ་ཟེར་བྱུང་བ་རེད། དེ་ནི་རྟོག་མེད་འདྲ་ཟེར་བའི་འགྲེལ་པ་དེ་རྟོག་པ་ཡིན་ན་ཡང་རྟོག་མེད་དང་མངོན་སུམ་འདྲ་བ་ཡིན་ནོ་ཟེར་བྱུང་བ་རེད། དེ་ནི་གཞན་དུ་ཟེར་བའི་འགྲེལ་པ་དེ་དེ་ལྟ་མ་ཡིན་ན་ཟེར་བའི་འགྲེལ། དེ་ལྟ་མ་ཡིན་ན་ཟེར་ན་རྟགས་མ་གྲུབ་ལབ་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་དེ་རེད། དེ་ནི་ཡུལ་ཐ་དད་ཡིན་ཕྱིར་དོན་རྟོགས་མི་སྲིད་ལོ་ཟེར། དེ་ནི་མཐོང་བ་ངེས་པ་མི་སྲིད་དེ་ཟེར་ན། དེ་ལྟ་མ་ཡིན་ན་ཟེར་ན་རྟགས་མ་གྲུབ་ལབ་པ་རེད། དབང་ཤེས་དང་རྟོག་པ་གཉིས་ཡུལ་གཅིག་འཛིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། ཡུལ་གཅིག་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་རེད། མཐོང་བ་ལ་ངེས་པ་མི་སྲིད། འོ་ན་མཐོང་བ་ལ་ངེས་པ་མི་སྲིད་དེ། དོན་རང་མཚན། བུམ་པ་རང་མཚན་མངོན་སུམ་དུ་མཐོང་། འདི་ནི་བུམ་པའོ་སྙམ་དུ་བསམ་མཁན་གྱི་ཤེས་བྱ་ལ་མི་སྲིད་པར་ཐལ་ཟེར་བ་རེད། རྣམ་རྟོག་གིས་དོན་རང་མཚན་མི་མཐོང་། མཐོང་བ་ལ་རྟོག་པ་མེད། དེ་གཉིས་ལྷན་ཅིག་འཇུག་པ་མི་སྲིད་པའི་ཕྱིར་རོ་སྟེ། ཨ་ནི་དབང་ཤེས་དང་རྣམ་རྟོག་གཉིས་ཡུལ་ཐ་དད་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནི་ད་སྡོམ་ཐ་མའི་སྡོམ་རྒྱག་པ་རེད་ཁོ་གིས། དེས་ན་མཐོང་བ་ལ་ངེས་པ་མྱོང་བས་གྲུབ་པས་མཐོང་བ་ཉིད་རྟོགས་པ་ཡིན་ནོ་སྟེ། དེ་ནས་དེ་རེད་ག་སོ་རེད་ད། མཐོང་བ་དབང་ཤེས་དང་རྟོག་པ་གཉིས་ཡུལ་ཐ་དད་ཡིན་ན་སྐྱོན་ཆེན་པོ་ཡོད་པ་རྒྱུ་མཚན་དེས་ན་ཟེར་བ་རེད། མཐོང་བ་ལ་ངེས་པ་མྱོང་བས་གྲུབ་ཟེར། དེ་ནས་དེ་རེད། བུམ་པ་མཐོང་ན་བུམ་པ་ངེས་པས་ཁྱབ་པ་ཡིན་ཙང་ཟེར། མཐོང་རྟོག་མཐོང་བ་ཉིད་རྟོགས་པ་ཡིན་ནོ། ཨ་ནི་མཐོང་རྟོག་ཡུལ་གཅིག་ཡིན་ཟེར་བྱུང་ན་ཟེར་བ་རེད། དེས་ན་ཟེར། ད་དེས་ན་ཟེར་དུས་དེ་རེད་བ། དེས་ན་ཟེར་དུས་དེ་ལ་དེས་ན་ཞེས་མཚམས་བཅད། མཐོང་བ་ལ་ངེས་པ་མྱོང་བས་གྲུབ་པས་ཟེར་མཚམས་བཅད། མཐོང་བ་ཉིད་རྟོགས་པ་ཡིན་ནོ་ཟེར་ན་མཚམས་བཅད་ཅེས་པ་རེད། དེས་ན་ཟེར་དུས་ད། དབང་ཤེས་དང་རྟོག་པ་གཉིས་ཡུལ་ཐ་དད་ཡིན་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། མཐོང་བ་ལ་ངེས་པ་མྱོང་བས་གྲུབ་པས་ཏེ། བུམ་པ་མཐོང་ན་བུམ་པ་ངེས་པས་ཁྱབ་པ་ཡིན་ཙང་། མཐོང་བ་རྟོགས་པ་ཡིན་ནོ་ཟེར་ན་དེ་ནི་དབང་ཤེས་དང་རྟོག་པ་གཉིས་ཡུལ་གཅིག་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་བར་དུ་གཞན་གྱི་འདོད་པ་བརྗོད་པ་རེད། ད་འདིའི་ལན་ལ། གཞན་གྱི་འདོད་པ་བརྗོད་པ་འདིའི་ལན་ལ། ཡང་ན་གཞན་གྱི་འདོད་པ་དེ་བཀག་པ་ལ་ལབ་ནས་འགྲིག་གཞན་གྱི་འདོད་པ་འདིའི་ལན་ལ། དེ་ནི་རྣམ་ཤེས་ཅིག་ཅར་དུ་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་དང་། དེ་ནས་རྣམ་ཤེས་འདི་རེད་བ་ག་སོ་རིམ་གྱིས་འཇུག་ཀྱང་མྱུར། འདིར་རྣམ་ཤེས་ཅིག་ཅར་དུ་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་དང་། རྣམ་ཤེས་རིམ་གྱིས་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་གཉིས་ཡོད་པ་ལས་ཟེར་བ་རེད། རྣམ་ཤེས་ཅིག་ཅར་ཟེར་རིམ་གྱིས་ཟེར་ཏེ། རྟོག་པ་རྟོག་མེད་གཉིས་དུས་ཅིག་ཅར་དུ་འཇུག་འགྲོ་དུས་འཁྲུལ་ནས། དེ་ནས་དབང་ཤེས་རྟོག་པ་རེད་འདུག་སྙམ་དུ་བསམ་སོང་། རྟོག་པ་དབང་ཤེས་རེད་སྙམ་དུ་བསམ་སོང་རེད་ཟེར་བའི་ལན་སྤྲད་པ་རེད། ཡང་ན་དབང་ཤེས་དང་རྟོག་པ་གཉིས་རིམ་པ་བཞིན་དུ་འཇུག་པ་རེད་དེ། འཇུག་སྟངས་འདྲ་པོ་དེ་མྱུར་པོ་ཞེ་པོ་ཡོད་པ་ཡིན་དུས་དེའི་འཁྲུལ་གཞི་བྱས་ནས་རྣམ་རྟོག་དབང་ཤེས་རེད་སྙམ་དུ་བསམ་སོང་རེད་ཟེར་ལན་སྤྲད་ཡོད་རེད། ད་བྱས་ཙང་འདིའི་ལན་ལ་ཟེར་དུས། ཨ་ནི་གཞན་གྱི་འདོད་པ་འདིའི་ལན་ལ་གཉིས་ཡོད་རེད་ཟེར་བ་རེད། རྣམ་ཤེས་ཅིག་ཅར་དུ་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་དང་། རྣམ་ཤེས་རིམ་གྱིས་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་གཉིས་ཡོད་པ་ལས། དང་པོ། རྣམ་ཤེས་ཅིག་ཅར་འཇུག་པའི་ལུགས་ལ་བརྟེན་ན་ཟེར། ད་རྣམ་ཤེས་ཅིག་ཅར་འཇུག་པའི་ལུགས་ལ་ཟེར་ན། རྟོག་པ་རྟོག་མེད་གཉིས། ཡུལ་ལ་ཅིག་ཅར་དུ་འཇུག་པ་དེའི་འཁྲུལ་གཞི་བྱས་ནས་ཟེར་བ་རེད། ཁ་ཤས་ཟེར་བ་རེད། རྟོག་པ་རྟོག་མེད་གཉིས་ཡུལ་ལ་ཅིག་ཅར་དུ་འཇུག་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་འདིའི་འཁྲུལ་གཞི་བྱས་ནས་རྟོག་པ་དེ་དབང་ཤེས་རེད་སྙམ་དུ་མུ་སྟེགས་པས་བསམ་སོང་བ་རེད་ཟེར་ལན་བཤད་པ་ནི་ཟེར་བ་རེད། རྣམ་ཤེས་ཅིག་ཅར་དུ་འཇུག་པ་ཟེར་ན། རྟོག་པ་རྟོག་མེད་གཉིས་རྣམ་ཤེས་གཉིས། རྟོག་པ་རྟོག་མེད་གཉིས་ཡུལ་འཛིན་དུས་སྐབས་ལ། དུས་ཅིག་ཅར་དུ་འཛིན་གྱི་ཡོད་རེད། ད་རྟོག་པ་རྟོག་མེད་གཉིས་རྣམ་ཤེས། རྟོག་པ་རྟོག་མེད་ཀྱི་རྣམ་ཤེས་གཉིས་ཡུལ་འཛིན་དུས་སྐབས་ལ་ཅིག་ཅར་དུ་འཛིན་གྱི་ཡོད་པ་ཡིན་དུས། དེ་གི་འཁྲུལ་གཞི་བྱས་ནས་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཞེས་པའི་ཨ་ནི་ལན་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནི་དང་པོ་རྩ་བ་ཟེར་བ་རེད། ད་དེ་ཚོ་སྐོར་ལ་ད་དུང་མཁན་ཆེན་མཐའ་དཔྱོད་ནང་དུ་གསལ་པོ་བཤད་ཀྱི་འདུག་དོན་དག་འདྲ་བོ་འདུག་ད་གནས་སྐབས་འདི་ལ་ཡོད་པ་ནང་བཞིན་བཤད་ནས། ད་མདོར་ན་འདིའི་ལན་ལ་ཟེར་ན། མུ་སྟེགས་རིགས་པ་ཅན་གྱི་འདོད་པ་འདིའི་ལན་ལ་གཉིས་ཡོད་རེད་ཟེར། རྣམ་ཤེས་ཅིག་ཅར་དུ་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ། རྣམ་ཤེས་རིམ་གྱིས་འཇུག་པའི་ལུགས་ལ་བརྟེན་པའི་ལན་བཤད་པ་གཉིས་ཡོད་པ་ལས་ཟེར་བ་རེད། དང་པོ། རྣམ་ཤེས་ཅིག་ཅར་འཇུག་པའི་ལུགས་ལ་བརྟེན་ན་ཟེར་ཏེ། རྣམ་ཤེས་ཟེར་ཏེ་རྟོག་པ་རྟོག་མེད་ཀྱི་རྣམ་ཤེས་རེད། རྟོག་པ་རྟོག་མེད་ཀྱི་རྣམ་ཤེས་གཉིས་ཡུལ་ལ་འཇུག་དུས་ཅིག་ཅར་དུ་འཇུག་གི་ཡོད་རེད་ཟེར་བ་རེད། དེའི་གི་འཁྲུལ་གཞི་བྱས་ནས་རྟོག་པ་དེ་རྟོག་མེད་རེད་འདུག་སྙམ་དུ་བསམ་སོང་བ་རེད་ཞེས་པའི་དོན་དག་རེད། མདོར་ན་རྣམ་ཤེས་ཅིག་ཅར་འཇུག་པའི་ལུགས་ལ་བརྟེན་པ་ཟེར་ན། རྟོག་པ་རྟོག་མེད་ཀྱི་རྣམ་ཤེས་གཉིས་དེ་ཡུལ་ལ་འཇུག་དུས་ཅིག་ཅར། ཅིག་ཅར་ཟེར་དུས་མཉམ་དུ་རེད། ད་དུས་མཉམ་དུ་འཇུག་འགྲོ་བ་རེད་ཟེར། དུས་མཉམ་དུ་འཇུག་འགྲོ་དུས། དེའི་གི་འཁྲུལ་གཞི་བྱས་ནས་ཨ་ནི་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཟེར་ནས་ལན་བཤད་དགོས་རེད། དེ་ལན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ། ད་རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་ཡུལ་གཅིག་ལ་ཅིག་ཅར་འཇུག་ཟེར་ཏེ། ད་རྟོག་བཅས་རྟོག་བཅས་ཟེར་དུས་ག་ལ། འདི་རེད་བ་ཁ་སོ་རེད་དེ། རྟོག་བཅས་ཟེར་དུས་ག་ལ། ད་རྟོག་བཅས་རྟོག་པ་ཟེར་ན་འདི་བུམ་པ་རེད་འདུག་སྙམ་དུ། འདི་བུམ་པ་རེད་འདུག་སྙམ་པའི་ངེས། འདི་བུམ་པའོ་སྙམ་དུ་ངེས་མཁན་གྱི་རྣམ་རྟོག་དེ་རྟོག་བཅས་རེད། རྟོག་པ་མེད་པའི་ཡིད་ཟེར་ན་བུམ་པ་རང་མཚན་མཐོང་མཁན་གྱི་དབང་ཤེས་རེད། ཡུལ་བུམ་པ་གཅིག་ལ་ཟེར། ཡུལ་བུམ་པ་གཅིག་ལ་རྣམ་ཤེས་གཉིས་འཇུག་གི་ཡོད་རེད་བ། དེ་ནས་རྟོག་བཅས་ཟེར། ད་རྟོག་བཅས་ཟེར་རྣམ་རྟོག་རེད། རྟོག་མེད་ཟེར་ན་དབང་ཤེས་རེད། མདོར་ན་རྟོག་པ་དང་དབང་ཤེས་གཉིས་པོ་ཟེར་བ་རེད། འཇུག་ཡུལ་བུམ་པ་གཅིག་ལ་འཇུག་འགྲོ་བའི་སྐབས་སུ་ཅིག་ཅར་དུ་འཇུག་འགྲོ་བ་རེད། ཅིག་ཅར་དུ་འཇུག་པ་དེ་ཡི་འཁྲུལ་ཤེས་བྱས་ནས་ཨ་ནི་མུ་སྟེགས་པས་དེ་ནས་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། ད་བྱས་ན་རྟོག་བཅས་རྟོག་པ་མེད་པའི་ཡིད་ཟེར་ན། རྟོག་བཅས་ཟེར་ན་འདི་བུམ་པའོ་སྙམ་དུ་བསམ་མཁན་གྱི་རྣམ་རྟོག་རེད། རྟོག་པ་མེད་པའི་ཡིད་ཟེར་ན་བུམ་འཛིན་མིག་ཤེས། བུམ་འཛིན་མིག་ཤེས་རེད། ད་འདི་རྟོག་བཅས་རྟོག་པ་མེད་པའི་ཡིད་དེ། འདི་ནི་བུམ་པའོ་སྙམ་དུ་བསམ་མཁན་གྱི་རྣམ་རྟོག་དང་། རྟོག་པ་མེད་པའི་ཡིད་དེ། བུམ་འཛིན་མིག་ཤེས་རྣམ་གཉིས་ཟེར་བ་རེད། འཇུག་ཡུལ་བུམ་པ་གཅིག་ལ་འཇུག་པའི་སྐབས་སུ་ཅིག་ཅར་དུས་མཉམ་དུ་འཇུག་འགྲོ་གི་ཡོད་རེད། ཅིག་ཅར་དུས་མཉམ་དུ་འཇུག་པ་དེ་གི་འཁྲུལ་ཤེས་བྱས་ནས་མུ་སྟེགས་རིག་པ་ཅན་པས་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད། ཁྱེད་རང་ཚོ་བསམ་པ་རེད་ཟེར་ལན་སྤྲད་པ་རེད། དེ་འགྲེལ་པ་བཤད་པ་ནི་ཟེར་བ་རེད། རྟོག་བཅས་རྟོག་པ་ཡིད་རང་གི་ངོ་བོ་ཡུལ་ཐ་དད་ཡིན་ན་ཡང་། འཇུག་ཡུལ་གཅིག་ལ་དུས་ཅིག་ཅར་འཇུག་པའི་བླུན་པོ་རྣམས་གཅིག་ཏུ་ཞེན་པས་འཁྲུལ་པ་ཡིན་ནོ་ཟེར་དུས། ད་རྟོག་པ་རྟོག་པ་མེད་པའི་རྟོག་བཅས་དང་རྟོག་མེད་པའི་རང་གི་ངོ་བོ་ཐ་དད་ཀྱང་ཟེར་ན། རྟོག་བཅས་རྟོག་མེད་གཉིས་པོ་དེ་རྦད། དེ་ནས་ག་སོ་རེད། ག་སོ། དེ་གང་རྟོག་བཅས་རྟོག་པ་མེད་ཡིད། རྟོག་བཅས་རྟོག་པ་མེད་རང་གི་ངོ་བོ་ཡུལ་ཐ་དད་ཡིན་ན་ཡང་ཟེར་དུས། རྟོག་པ་རྟོག་མེད་གཉིས་པོ་དེ་ཡུལ་རྦད་ཡུལ་རྟོག་པ་རྟོག་མེད་གཉིས་པོ་དེ་རྦད་ངོ་བོ་ཁ་ཁ་རེད་ཟེར་བ་རེད། རྟོག་པ་དང་རྟོག་མེད་གཉིས་པོ། རྟོག་པའི་སེམས་དང་རྟོག་མེད་ཀྱི་སེམས་གཉིས་པོ་དེ་རྦད་ཁོ་རང་རང་བཞིན་གྲུབ་པ་དེ་ཁ་ཁ་རེད་ཟེར། ཁ་ཁ་ཡིན་ན་ཡང་འཇུག་ཡུལ་གཅིག་ལ་དུས་ཅིག་ཅར་དུ་འཇུག་པས་ཟེར་ན། ཡུལ་བུམ་པ་ལྟ་བུ་གཅིག་ལ་དུས་ཅིག་ཅར་དུ་འཇུག་གི་ཡོད་རེད། དུས་ཅིག་ཅར་དུ་འཇུག་པ་དེ་གི་འཁྲུལ་ཤེས་བྱས་ནས་བླུན་པོ་རྣམས་གཅིག་ཏུ་ཞེན་པས་འཁྲུལ་པ་ཡིན་ནོ་ཟེར། ཨ་ནི་མུ་སྟེགས་རིག་པ་ཅན་གྱིས་རྟོག་པ་དེ་དབང་ཤེས་རེད་སྙམ་དུ་ཨ་ནི་འཁྲུལ་སོང་བ་རེད་ཟེར་བ་རེད། འོ་འདི་བཤད་རེད། ད་རྟོག་བཅས་རྟོག་པ། རྟོག་བཅས་རྟོག་པ་མེད་པའི་རང་གི་ངོ་བོ་ཡུལ་ཐ་དད་ཀྱང་འོ་དེ་རེད། འདི་ལ་འདུག་བ། རྟོག་བཅས་རྟོག་པ་མེད་པའི་རང་གི་ངོ་བོ་ཡུལ་ཐ་དད་རེད་དེ་འགྲིག་མི་འདུག་རྟོག་བཅས་རྟོག་པ་མེད་པའི་རང་གི་ངོ་བོ་ཡུལ་ཐ་དད་ཀྱང་སྟེ། རྟོག་པ་དང་རྟོག་མེད་གཉིས་པོ་གི་ཡུལ་རྦད་ཁ་ཁ་རེད་ཟེར་བ་རེད། འདི་ལ་ཞིག་ད་གིན་ནང་བཞིན་མ་ཤེས་པ་བྱས་ནས། རྟོག་བཅས་དང་རྟོག་པ་མེད་པའི་རང་གི་ངོ་བོ་ཡུལ་ཐ་དད་ཀྱང་སྟེ། དེ་ནི་ད་རྣམ་རྟོག་དང་དབང་ཤེས་གཉིས་པོ་གི་ཡུལ་རང་མཚན་དང་སྤྱི་མཚན་རྦད་ཁ་ཁ་རེད་ཟེར། ཁ་ཁ་ཡིན་ན་ཡང་ཟེར་བ་རེད། འཇུག་ཡུལ་གཅིག་ལ། འཇུག་ཡུལ་བུམ་པ་ལྟ་བུ་གཅིག་ལ་དུས་ཅིག་ཅར་དུ་འཇུག་གི་ཡོད་རེད་ཟེར། དུས་གཅིག་ཏུ་འཇུག་གི་ཡོད་པ་ཡིན་དུས། དེ་གི་འཁྲུལ་ཤེས་བྱས་ནས་བླུན་པོ་རྣམས་ཡུལ་གཅིག་ཏུ་ཞེན་པས་འཁྲུལ་བ་ཡིན་ནོ་ཟེར། བླུན་པོ་རིག་པ་ཅན་པའི་རྟོག་པ་དེ་དེ་ནས་རྟོག་མེད་རེད་འདུག་སྙམ་དུ་འཁྲུལ་སོང་བ་རེད་ཟེར། ད་འདི་སྡོམ་ན་ག་རེ། རྟོག་བཅས་རྟོག་པ་མེད་རང་གི་ངོ་བོ་ཡུལ་ཐ་དད་ཀྱང་འཇུག་ཡུལ་གཅིག་ལ་དུས་གཅིག་འཇུག་པའི་བླུན་པོ་རྣམས་གཅིག་ཏུ་ཞེན་པས་འཁྲུལ་བ་ཡིན་ནོ་སྟེ། དོན་དག་གཅིག་ལ་སྦྱར་ནས་ད་གཅིག་ཏུ་བསྡོམས་ནས། ད་གིན་ཁ་བྲལ་བ་ད་ཁ་མ་བྲལ་བ་གཅིག་ཏུ་བསྡོམས་ནས། རྟོག་པ་དང་རྟོག་པ་མེད་པའི་ཡིད་གཉིས་པོ་འཇུག་ཡུལ་གཅིག་ལ་དུས་ཅིག་ཅར་དུ་འཇུག་པ་དེ་ཡི་འཁྲུལ་ཤེས་བྱས་ནས་རིག་པ་ཅན་པས་ཨ་ནི་རྟོག་པ་དེ་རྟོག་མེད་ཤེས་པ་རེད་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། ད་འདི་ད་གིན་ཆ་ཚང་ལབ་དགོས་མ་རེད། རྟོག་བཅས་རྟོག་པ་མེད་པའི་རང་གི་ངོ་བོ་ཡུལ་ཐ་དད་ཀྱང་འཇུག་ཡུལ་གཅིག་ལ་དུས་གཅིག་ཏུ་འཇུག་པའི་བླུན་པོ་རྣམས་གཅིག་ཏུ་ཞེན་པས་འཁྲུལ་བ་ཡིན་ནོ་སྟེ། ཨ་ནི་རྟོག་བཅས་རྟོག་པ་མེད་པའི་ཡིད་གཉིས་པོ་དེ། འཇུག་ཡུལ་གཅིག་ལ་དུས་ཅིག་ཅར་དུ་འཇུག་གི་ཡོད་པ་ཡིན་དུས། དེ་གི་འཁྲུལ་ཤེས་བྱས་ནས་ཅིག་ཅར་དུ་འཇུག་པ་དེ་ཡི་འཁྲུལ་ཤེས་བྱས་ནས་ཨ་ནི་རིག་པ་ཅན་པའི་རྟོག་པ་དེ་རྟོག་མེད་རེད་སྙམ་དུ་འཁྲུལ་སོང་བ་རེད་ཞེས་པ་རེད། རེད་མ་གཏོགས་པས་དེ་ནི་ག་སོ་རེད། རྟོག་པ། དབང་ཤེས་ཡིན་མཁན་ཅིག་ཡོད་མ་རེད། འཁྲུལ་སོང་ཡོད་འཁྲུལ་རེད་མ་གཏོགས་ཡིན་མཁན་ཅིག་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་གཉིས་པ་རེད་བ། གཞན་ཡང་ཟེར། ལན་གཉིས་པ་དེ་གཞན་ཡང་ཟེར་ན་ད། རིམ་གྱིས་པའི་འཇུག་རིམ་གྱིས་པའི་ལུགས་ལ་བརྟེན་ནས་ལན་བྱེད་པ་ལ་ཟེར་བ་རེད། ད་རིམ་གྱིས་པ་ཟེར་ན། རྟོག་བཅས་རྟོག་པ། རྟོག་པའི་རྟོག་པ་དང་རྟོག་མེད་གཉིས་པོ་ཡུལ་ལ་རིམ་གྱིས་འཇུག་གི་ཡོད་རེད་དེ། འཇུག་སྟངས་དེ་མྱུར་པོ་ཞེ་པོ་ཡོད་རེད། དེས་འཁྲུལ་ནས་ཨ་ནི་གཅིག་རེད་བསམ་པ་རེད་ཟེར་བ་རེད། གཞན་ཡང་ཟེར་ན། རྟོག་བཅས་དང་། རྟོག་བཅས་ཀྱི་སེམས་དང་རྟོག་མེད་ཀྱི་སེམས་གཉིས་པོ་དེ་ཡུལ་ལ་རིམ་གྱིས་རིམ་གྱིས་འཇུག་གི་ཡོད། རིམ་པ་བཞིན་འཇུག་གི་ཡོད་རེད་དེ། ཡུལ་ལ་འཇུག་སྟངས་དེ་མྱུར་པོ་ཞེ་པོ་ཡོད་པ། མྱུར་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་དེའི་འཁྲུལ་གཞི་བྱས་ནས་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཅེས་པའི་ལན་བཤད་པ་ལ། རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ཟེར་བ་རེད། རིམ་གྱིས་འཇུག་ཀྱང་མྱུར་བ་ལ་ཟེར། ད་རིམ་གྱིས་འཇུག་ཀྱང་ཟེར། ད་དབང་ཤེས་དང་རྟོག་པ་གཉིས་ཡུལ་ལ་རིམ་པ་བཞིན་དུ་འཇུག་གི་ཡོད་རེད། དཔེར་ན་དང་པོར་དབང་ཤེས་འཇུག་དེ་ནས་རྟོག་པ་འཇུག་དེ་འདྲ་བྱེད་ཀྱི་ཡོད་རེད། རིམ་ཡིན་ན་ཡང་མྱུར་པོ་ཞེ་པོ་ཅིག་འཇུག་གི་ཡོད་རེད། རིམ་གྱིས་འཇུག་ཟེར། རིམ་གྱིས་འཛིན་ཀྱང་ཞེས་པའི་དོན་དག་རེད། ཡང་ན་རྟོག་པ་དང་རྟོག་མེད་གཉིས་པོ་དེ་ཡུལ་རིམ་པ་བཞིན་དུ་འཛིན་པ་རེད་དེ། ཡིན་ན་ཡང་འཛིན་ལུགས་འདྲ་པོ་དེ་མྱུར་པོ་ཞེ་པོ་ཡོད་པ་ཡིན་དུས་དེའི་གི་འཁྲུལ་གཞི་བྱས་ནས་བླུན་པོ་རྣམས་ཀྱིས་གཅིག་ཏུ་ཞེན་ཟེར། རིག་པ་ཅན་པས་རྟོག་པ་དེ་རྟོག་མེད་རེད་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། རྩ་བ་བཤད་དེ་འགྲེལ་པ་བཤད་པ་ནི། གལ་ཏེ་འདོད་པ་ལྟར་མཐོང་རྟོག་གཉིས་རིམ་གྱིས་འཇུག་ཏུ་ཆུག་ན་ཡང་། འཇུག་པ་མྱུར་བས་ཆུ་བོ་ལྟར་རྒྱུན་མ་ཆད་པར་འབྱུང་བ་ལ་འཁྲུལ་ནས་གཅིག་ཏུ་ཞེན་པ་ཡིན་ཏེ་ཟེར་ན། ད་དོན་དག་དེ་གལ་ཏེ་ཁྱེད་འདོད་པ་ལྟར་མཐོང་རྟོག་གཉིས་ཡུལ། གལ་ཏེ་ཁྱེད་འདོད་པ་མཐོང་རྟོག་གཉིས་རིམ་གྱིས་འཇུག་ཏུ་ཆུག་ན་ཡང་ཟེར་ན། རྟོག་པ་རྟོག་མེད་གཉིས་པོ་དེ་རིམ་གྱིས་འཇུག་གི་རེད་ཟེར་མཁན་དེ་ཁོ་རང་འདོད་པ་ཡིན་ས་རེད། བྱས་ཙང་དེ་ཡིན་དུས། གལ་ཏེ་ཁྱེད་འདོད་པ་ལྟར་མཐོང་རྟོག་གཉིས་རིམ་གྱིས་འཇུག་ཏུ་ཆུག་ན་ཡང་སྟེ། ཨ་ནི་ཁྱེད་རང་གི་འདོད་པ་ནང་བཞིན། རྟོག་པ་དང་རྟོག་མེད་དབང་ཤེས་གཉིས་པོ་ཡུལ་ལ་རིམ་པ་བཞིན་དུ་འཇུག་པའི་དབང་དུ་བཏང་ན་ཡང་འཇུག་པ་མྱུར་བས། འཇུག་སྟངས་དེ་ཡུལ་ལ་འཇུག་སྟངས་འདྲ་དེ་མྱུར་པོ་ཞེ་པོ་ཡོད་པ། མྱུར་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་དེའི་འཁྲུལ་གཞི་བྱས་ནས་དེ་ནི་རྟོག་པ་དེ་རྟོག་མེད་རེད་འདུག་སྙམ་དུ་གཅིག་ཏུ་ཞེན། གཅིག་ཏུ་འཛིན་སོང་བ་རེད་ཟེར་བ་རེད། དཔེར་ན་ཆུ་བོ་ལྟར་རྒྱུན་མི་ཆད་པར་འབྱུང་བ་ཟེར་ན། དཔེར་ན་གཙང་པོ་དེ། གཙང་པོའི་ཆུ་སྔ་མ་དང་ཕྱི་མ་དེ་ཚོ་རིམ་པ་བཞིན་དུ་རྒྱུན་མ་ཆད་པར་འབྱུང་བ་ལ། དེ་ནི་ཆུ་གཅིག་རེད་སྙམ་དུ་འཁྲུལ་ནས་ཆུ་གཅིག་རང་དུ་འཛིན་པ་ནང་བཞིན་རེད་ཟེར། དཔེར་ན་གཙང་པོའི་ཆུ་དེ་རེད་བ། གཙང་པོ་ཐུར་ལ་རྒྱུག་འགྲོ་དུས་ག་ལ་གཙང་པོའི་ཆུ་སྔ་མ་དང་ཕྱི་མ་དེ་རིམ་པ་བཞིན་དུ་འགྲོ་གི་ཡོད་རེད་དེ། དེ་ནི་འགྲོ་སྟངས་དེ་མགྱོགས་པོ་ཞེ་པོ་འགྲོ་གི་ཡོད་པ་ཡིན་དུས་འཁྲུལ་ནས་ཆུ་གཅིག་གི་སྣང་བ་ཤར་ཡོང་གི་རེད། དེ་དེ་ནང་བཞིན་རེད་ཟེར་བ་རེད། ཨ་ནི་དེ་ནས་རྩ་བ་བཤད། འདི་འགྲེལ་བ་བཤད་ནས་ད་དེ་རྒྱ་གཞུང་རྣམ་འགྲེལ། རྟོག་བཅས་རྟོག་པ་མེད་པའི་ཡིད་ཟེར་ན་ད་ཡིད་ཅིག་ཅར་དུ་ནི་འཇུག་ཅིག་ཅར་དུ་ནི་འཇུག་ཕྱིར་རམ་ཟེར་ནས་ལན་དང་པོ་ལྟར་བཤད་པ་རེད། ད་འདི་ལ་རྟོག་བཅས་རྟོག་པ་མེད་པའི་ཡིད། ཅིག་ཅར་དུ་ནི་འཇུག་ཕྱིར་རམ། བླུན་པོ་དག་དེ་དག་ལ་གཅིག་ཏུ་ཞེན་ཟེར་ཚར་གཅིག་སྦྱར་དགོས་རེད། ཡང་ད་དེ་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་རེད། ད་སྟེང་གི་གསལ་བྱེད་ཆུ་ལྟ་བུ་འོག་ལ། རྟོག་བཅས་རྟོག་པ་མེད་པའི་ཡིད། དེ་ནས་འཇུག་པ་མྱུར་ཕྱིར། རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་པ་མྱུར་ཕྱིར་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཚར་གཉིས་སྦྱར་དགོས་རེད། ཨ་ནི་དང་པོ་དེ་རྟོག་བཅས་རྟོག་པ་མེད་པའི་ཡིད། ཅིག་ཅར་དུ་ནི་འཇུག་ཕྱིར་རམ། བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཚར་གཅིག་སྦྱར། དེ་ནི་ཡང་། རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་པ་མྱུར་ཕྱིར་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཟེར་སྦྱར་དགོས་རེད། ད་ཡིན་དུས་ད་དང་པོ་ད་བཤད་ན་འདི་རྣམ་བཤད། ལན་དང་པོ་སྤྲད་མཁན་གྱི་རྣམ་བཤད་མཉམ་དུ་བཤད་དོ། རྟོག་བཅས་རྟོག་པ་མེད་པའི་ཡིད་དེ། དེ་ནས་རྟོག་པ་དང་དབང་ཤེས་གཉིས་པོ། ཅིག་ཅར་དུ་འཇུག་ཕྱིར་རམ་སྟེ། འཇུག་ཡུལ་གཅིག་ལ་དུས་ཅིག་ཅར་དུ་འཇུག་པ་དེ་ཡི་འཁྲུལ་གཞི་བྱས་ནས་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན། རིག་པ་ཅན་པའི་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། དེ་ནས་ཡང་ད་ལྟ་དེ་འཇུག་པ་མྱུར་ཕྱིར་ཟེར་ཏེ། རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་པ་མྱུར་ཕྱིར་ཟེར་ན་ད། རྟོག་པ་དང་དབང་ཤེས་གཉིས་པོ་དེ་ཟེར་བ་རེད། ཡུལ་ལ་རིམ་བཞིན་འཇུག་པ་རེད་དེ། འཇུག་པ་མྱུར་ཕྱིར་ཟེར། ཡུལ་འཛིན་སྟངས་འདྲ་པོ་དེ་མྱུར་པོ་ཞེ་པོ་ཡོད་པ་ཡིན་དུས་དེ་གི་འཁྲུལ་གཞི་བྱས་ནས་བླུན་པོ་དག་དེ་དག་ལ་གཅིག་ཏུ་ཞེན་ཟེར། ཨ་ནི་རིག་པ་ཅན་པའི་རྟོག་པ་དེ་དབང་ཤེས་རེད་སྙམ་དུ་བསམ་སོང་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རྟོག་བཅས་རྟོག་པ་མེད་པའི་ཡིད། ཅིག་ཅར་དུ་ནི་འཇུག་ཕྱིར་རམ། བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཟེར་ནས་ཡ་ལ་སྦྱར་ཏེ། སྟེང་གི་ག་ཟེར་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་བ་དེ་རེད། ད་དེ་ནས་སྟེང་གི་གསལ་ཆུ་འོག་ལ་སྦྱར་དུས་རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་པ་སྨྱོས་ཕྱིར་བླུན་པོ་དག་དེ་དག་ལ་ནི་གཅིག་ཏུ་ཞེན་ཟེར་བ་རེད། ད་ཡིན་དུས་རྟོག་བཅས་རྟོག་པ་མེད་པའི་ཡིད་དེ། དེ་ནས་རྣམ་རྟོག་དང་དབང་ཤེས་གཉིས་པོ། ཅིག་ཅར་དུ་འཇུག་ཕྱིར་རམ་སྟེ། རང་ཡུལ་འཇུག་ཡུལ་གཅིག་ལ་དུས་ཅིག་ཅར་དུ་འཇུག་པ་དེ་ཡི་འཁྲུལ་གཞི་བྱས་ནས། བླུན་པོ་དག་དེ་དག་ལ་གཅིག་ཏུ་ཞེན། རིག་པ་ཅན་པའི་རྟོག་པ་དེ་དབང་ཤེས་རེད་སྙམ་དུ་འཁྲུལ་སོང་བ་རེད་ཟེར་བ་རེད། དེ་ནས་ད་རིམ་པ་གཉིས་པ་སྦྱར་དུས་རྟོག་བཅས་རྟོག་པ་མེད་པའི་ཡིད། འཇུག་པ་སྨྱོས་ཕྱིར་རེད་ཟེར་ན་རྟོག་བཅས་རྟོག་པ་མེད་པའི་ཡིད། དེ་ནས་རྣམ་རྟོག་དང་དབང་ཤེས་གཉིས་པོ་ཡུལ་ལ་རིམ་བཞིན་འཇུག་པའི་དབང་དུ་བྱས་ན་ཡང་། འཇུག་པ་སྨྱོས་ཕྱིར་ཟེར་ན། འཇུག་སྟངས་འདྲ་པོ་འཛིན་སྟངས་འདྲ་པོ་དེ་མགྱོགས་པོ་ཞེ་པོ་ཡོད་པ་ཡིན་དུས་བླུན་པོ་དག་དེ་དག་ལ་གཅིག་ཏུ་ཞེན། ཨ་ནི་རིག་པ་ཅན་པའི་རྟོག་པ་དེ་དབང་ཤེས་རེད་སྙམ་དུ་འཁྲུལ་སོང་བ་རེད་ཞེས་གསུངས་པས་སོ། འོ་ད་འདི་བར་དུ་དོན་རང་མཚན་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ན་སྐྱོན་འདུག་ཞེས་པ་རེད། ད་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ཏེ་ང་རང་ཚོ་གོ་བ་ག་རེ། དེ་རེད་ག་སྒྲ་ཡི་དང་པོར། བུམ་པ་ཞེས་པའི་སྒྲ་ཨམ་ཅོག་ལ་གོ་ཡོང་དུས། དེ་ནས་རྣམ་རྟོག་གི་ལམ་སང་རྣམ་རྟོག་གི་ཡུལ་ལ་ལྟོ་ལྡིར་བའི་རྣམ་པ་ཤར་ཡོང་གི་རེད། དེ་ལ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་གི་རེད། ད་འདི་ལ་མིང་བཏགས་ཀྱི་ཡོད་རེད་བ། ད་འདི་མིང་བཏགས་ས་དེ་རེད། ད་བྱས་ཙང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར། སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ན། བུམ་པ་ཞེས་སྒྲ་བརྗོད་དུས་ཨམ་ཅོག་གིས་གོ་ཡོང་གི་རེད། ཨམ་ཅོག་གིས་བུམ་པ་ཞེས་པའི་སྒྲ་གོ་མ་ཐག་ཏུ་སོ་སོའི་གི་རྣམ་རྟོག་ལ་དེ་ནས། བུམ་པའི་རྣམ་པ་ཅིག་ཤར་ཡོང་གི་རེད། བུམ་པའི་རྣམ་པ་ཅིག་ཤར་ཡོང་གི་རེད། དེ་འདྲའི་བུམ་པའི་རྣམ་པ་དེ་ལ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་གི་རེད། ད་ང་རང་ཚོ་མིང་བཏགས་ས་འདི་རེད། འདི་རེད་བ། འདི་རེད་བ། དང་པོ་འགྲེལ་པ་བྱེད་པའི་ཚེ། རང་གི་མཚན་ཉིད་བསྟན་ན་ནི། བརྡ་ནི་སྤྱི་ལ་སྦྱོར་བྱེད་དེ་ཟེར་ཏེ། ད་སྤྱི་དེ་འདི་རེད་ད། དང་པོ་ད་ད་གིན་དོན་སོགས་ཞོག་གི་ངའི་དོན་འགྲོ་སྟེ། དང་པོ་འགྲེལ་པ་བྱེད་པའི་ཚེ། རང་གི་མཚན་ཉིད་བསྟན་ན་ཡང་། བརྡ་ནི་སྤྱི་ལ་སྦྱོར་བྱེད་དེ་ཟེར། བརྡ་ནི་སྤྱི་ལ་སྦྱོར་བྱེད། བུམ་པ་ཞེས་པའི་མིང་དེ་སྤྱི་ལ་བཏགས་ཀྱི་རེད་ཟེར་ཏེ་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད། རེད་བ། ད་བྱས་ཙང་བུམ་པ་རང་མཚན་སྒྲ་ཡི་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་ཡིན་ན་སྐྱོན་འདུག་ཟེར་དགོས་རེད་བ། ད་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་ན་ཚིག་གོ་བདེ་བོ་ཟེར་ན་མིང་བཏགས་ས་ཟེར་དགོས་རེད། མིང་བཏགས་ས། རེད། ད་མིང་བཏགས་ས་དེ་སུ་རེད། དེ་ཡིན། ད་གཉིས་པ་ཤེས་པ་རང་མཚན་རེད། དཔེར་ན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་པ་དང་། སྤྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་པ་གཉིས་ཡོད་པའི་ནང་ནས། དང་པོ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་ལེན་དགག་པ་ལ། དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་དང་། ཤེས་པ་རང་མཚན་ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ཕྱིན་པ་རེད། ད་གཉིས་པ། ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་འདོད་པ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ཤེས་པ་རང་གི་མཚན་ཉིད་ཡིན། དེས་ན་དེ་ལ་བརྡར་མི་རུང་ཞེས་བཤད་པ་རེད། འདི་ལ་འགྲེལ་པ་བརྒྱབ་དུས་ཤེས་པ་དེ་ལ་ཟེར་འདུག་དཔེར་ན་ཤེས་པ་རང་གི་མཚན་ཉིད་ཡིན། དེ་ལ་བརྡར་མི་རུང་ཟེར་ན། ཆོས་ཅན་བཤད་དུས་ཤེས་པ་དེ་ལ། ཤེས་པ་དེ་ལ་ཟེར་ན་ཆོས་ཅན། རང་གི་མཚན་ཉིད་ཡིན། དེས་ན་རྟགས། བརྡར་མི་རུང་ཟེར་ན་སྒྲུབ་ཆོས་རེད། ཨ་ནི་ད་ཤེས་པ་དེ་ལ་སྟེ། ཤེས་པ་རང་མཚན་ཆོས་ཅན། བརྡར་མི་རུང་། ཁྱོད་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་ཏེ་ཟེར། རང་གི་མཚན་ཉིད་ཡིན། དེས་ན་སྟེ་ཁྱོད་རང་མཚན་ཡིན་པའི་ཕྱིར་ཟེར་བ་རེད། རེད་བ། དེ་རེད། ཨ་ནི་བྱས་ཙང་ཤེས་པ་དེ་ལ་སྟེ་ད། དེ་ནི་ཤེས་པ་ཆོས་ཅན། ཤེས་པ་དེ་ལ་སྟེ་ཤེས་པ་ཆོས་ཅན། བརྡར་མི་རུང་ཟེར་ན། ཁྱོད་ལ་བུམ་པ་ཞེས་པའི་མིང་བཏགས་མི་རུང་སྟེ་ཟེར་ན། ཡང་ན་ཁྱོད་བུམ་པ་ཞེས་པའི་མིང་བཏགས་ས་མ་ཡིན་ཏེ་ཟེར་བ། ཡང་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་ཏེ་ཟེར་བ་རེད། མདོར་ན་ཤེས་པ་དེ་ལ་སྟེ་ཤེས་པ་ཆོས་ཅན། བརྡར་མི་རུང་ཟེར་ན། དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱར་མི་རུང་སྟེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རང་གི་མཚན་ཉིད་ཡིན། དེས་ན་སྟེ། ཨ་ནི་རང་མཚན་རེད་ཟེར། རང་མཚན་ཡིན་པའི་ཕྱིར་ཟེར་བ་རེད། དེ་ད་དུང་ཨུ་ཚུགས་བརྒྱབ་ན། དེ་ནི་དོན་རང་མཚན་ལ་མིང་བཏགས་པའི་སྐྱོན་ཐམས་ཅད་འདིའི་སྒང་དུ་སླེབས་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། དེ་ད་དེ་རེད། དེ་ནས་འགྲེལ་པ་བཤད་པ་ནི། ཤེས་པ་རང་གི་མཚན་ཉིད་ལ་བརྡ་བྱེད་དོ་ཟེར། ད་ཤེས་པ་རང་གི་མཚན་ཉིད་ལ། ཤེས་པ་རང་མཚན་ལ་བུམ་པ་ཞེས་པའི་མིང་བཏགས་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། ད་བུམ་པ་ཞེས་པའི་མིང་བཏགས་ས་དེ་ཤེས་པ་རང་མཚན་ཡིན་ལབ་པ་དང་གཅིག་པ་རེད། ཨ་ནི་ཤེས་པ་རང་གི་མཚན་ཉིད་ལ་ཟེར་ན། ཤེས་པ་རང་མཚན་ལ། ཤེས་པ་རང་མཚན་ལ་ཨ་ནི་བརྡ་བྱེད་དོ་ཟེར་ན་མིང་བཏགས་ཀྱི་ཡིན་ཟེར་བ་རེད། བྱས་ཙང་མིང་བཏགས་ས་དེ། མིང་ག་རེ་ཡིན་ནའི་བཏགས་ས་དེ་ཤེས་པ་རང་མཚན་ཡིན་ཟེར་བ་རེད། ད་ཁོས་ཤེས་པ་རང་མཚན་ལ་བརྡ་བྱེད་དོ་སྙམ་ན་སྟེ། མིང་བཏགས་ས་དེ་ཤེས་པ་རང་མཚན་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ཡང་ན། དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་ཤེས་པ་རང་མཚན་ཡིན་ཟེར་བཅུག་ན་ཟེར་བ་རེད། དེ་ནས་སྐྱོན་ཡོད་རེད་ཟེར་ན་མ་ཡིན་ཟེར། ད་ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་འཐད་པ་མ་ཡིན་ཏེ་ཟེར། ད་འགྲིག་གི་མི་འདུག་ཟེར་བ་རེད། སྒྲ་ཡི་ཤེས་པ་རང་མཚན་དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་འཐད་པ་མ་ཡིན་ཏེ་ཟེར་བ་རེད། ཡང་ན་ནི་ཤེས་པ་རང་མཚན་ཆོས་ཅན། སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པར་ཐལ་ཟེར་བའི་དོན་དག་རེད། དེ་མ་ཡིན་ཏེ་ཟེར། ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ལ་རྩ་བ་རང་ནས་ལོག་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྔར་དོན་རང་མཚན་ལ་བརྗོད་པའི་སྐྱོན་རྣམས་འདི་ལ་ཡང་མཚུངས་པའི་ཕྱིར་རོ་སྟེ། སྔ་མ་དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་སྐྱོན་ཡོད་ཚད་ཐམས་ཅད་ད་ལྟ་ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཁས་བླངས་འདི་ལ་ཡང་ཏག་ཏག་ཁོ་རང་སྐྱོན་དེ་ཡོང་གི་རེད་ཟེར་བ་འདྲ་འདྲ། བྱས་ཙང་མ་ཡིན་ཏེ་ཟེར་ན། ད་ཤེས་པ་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱ་ལ་རྩ་བ་རང་ནས་ཡོང་གི་མ་རེད་ཟེར་བ་རེད། འདི་ལམ་ཡང་ན་མ་ཡིན་ཏེ་ཟེར་ན་ཆོས་ཅན་དང་ཐལ་བ་གཉིས་ཀ་འདི་ལ་མ་ཡིན་ཏེ་སྟེ། ཤེས་པ་རང་མཚན་ཆོས་ཅན། སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པར་ཐལ་ཟེར་བ་རེད། དེ་ནས་རྟགས། སྔར་དོན་རང་མཚན་ལ་བརྗོད་པའི་སྐྱོན་རྣམས་འདི་ལ་ཡང་མཚུངས་པའི་ཕྱིར་ཏེ། དོན་རང་མཚན་སྒྲ་ཡི་དངོས་ཀྱི་བརྗོད་བྱར་ཁས་བླངས་པ་ལ་བརྗོད་པའི་སྐྱོན་ཐམས་ཅད་ཨ་ནི་ད་ལྟ་ཁྱོད་རང་ལ་ཡང་ཏག་ཏག་ཁོ་རང་འཇུག་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་རེད། ལགས་སོ།